ཚན་དྲུག་པ་ཞིག་རེད་བ། སློབ་ཚན་དྲུག་པ་དེ་འདིའི་མཇུག་ལ་ཏོག་ཙམ་ལྷག་བསྡད་ཡོད་རེད། བྱས་ཙང་ངེད་ཀྱིས་དེ་རིང་འོ་དེ་ཚོ་མ་འགྲོ་སྔོན་ལ་ག་རེ་བྱས་ཡིན་ཟེར་ཞུ་བ་ཡིན་ན་ཏོག་ཙམ་མ་གཏོགས་ཡོད་མ་རེད། ཨ་ནི་འདིའི་སྒང་གི་སློབ་ཚན་དེ་ང་ཚོ་བསྐྱར་སྦྱོང་བྱས་ཡིན་ད། ད་ལྟ་ང་ཚོ་སློབ་ཚན་མར་འགྲོ་སྟངས་བྱས་པ་ཡིན་ན། སློབ་ཚན་བདུན་ཙམ་ཕལ་ཆེར་ཚར་འགྲོ་གི་ཡོད་རེད། ཨ་ནི་ཕྱི་ཟླ་12ནང་ལོགས་ལ་ཚར་བ་བཟོ་དུས་ཙམ་པ་ང་ཚོ་དུས་ཚོད་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། གོ་སོང་བ། ཡང་འདི། ད་ད་ལྟ་འདི་སློབ་ཚན་དྲུག་པ་དེ་འོག་གི་གཞུང་ཚན་གཉིས་ཙམ་མ་གཏོགས་གཞན་པ་ཆ་ཚང་འགྲོ་ཚར་རེད། ད་ང་ཚོ་གཞུང་ཚན་གཉིས་དེ་མ་འགྲོ་སྔོན་ལ་འདི་ང་ཚོ་བསྐྱར་སྦྱོང་བྱས་ཡིན་ད། སློབ་ཚན་དྲུག་པ་བྱས་ནམ་དུས་དང་གནམ་གཤིས་ཟེར་ལབ་པ་རེད། ད་ནམ་དུས་ཟེར་ལབ་པ་ན་དཔེར་ན་ང་ཚོ་བོད་ལ་འདྲ་བོ་ཆ་མཚོན་པ་ཡིན་ན་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ཟེར་བཞི་ཡོད་རེད་བ། དེ་ཚོ་ལ་ནམ་དུས་ཟེར། ཨིན་ཇི་ནང་ལ་སི་ཛན་ཟེར་དེ་རེད། ད་གནམ་གཤིས་ཟེར་ལབ་ན་ཀླའི་མེཊ་ཟེར་དེ་རེད་བ། འོ་གནམ་གཤིས་དེ་ཁོ་ཡ་ཚ་བོ་ཡོང་ཆོག་གི་རེད། ཆར་དུས་ཡོང་ཆོག་གི་རེད། ད་ནང་བཞིན་ཡ་གནམ་གཤིས་གྲང་མོ་ཡོང་ཆོག་གི་རེད་བ། འོ་དེ་རེད། ཡ། ད་འདི་ཚོ་སྔོན་ལ་ངས་ཁྲིད་ཁྲིད་ཚར་ད། དེ་རིང་ང་ཚོ་བསྐྱར་སྦྱོང་ཅིག་བྱེད། འདི་བསྐྱར་སྦྱོང་བྱས་ཚར་བའི་རྗེས་ལ་ཨ་ནི་སློབ་ཚན་མཇུག་ལ་ཨ་ནི་གཉིས་ཙམ་ལྷག་འདུག་དེ་ཚོ་མ་འགྲོ་ན་ཁྱོད་རང་ཚོ་ཡག་འགོ་ཚུགས་ཀྱི་རེད་ད། འདི་སྔོན་ལ་ངས་ཁྱོད་ཚོ་ལ་ཞུ་བ་ནང་བཞིན་ང་ཚོ་འདི་ནས་ལ་ཐ་སྙད་དང་བྱ་ཚིག་དེ་ཚོ་སྦྱངས་པའི་སྐབས་དེ་ལ་ཡིན་གཅིག་མིན་གཅིག་གི་དག་ཆ་དེ་ཚོ་ཁྱོད་རང་ཚོ་ངེས་པ་བྱེད་ཤོག་ཟེར་ངས་ཞུ་ཡིན་པ། ང་ཚོ་འདི་ནང་ལ་ཚིག་རེ་རེ་སྦྱངས་པའི་སྐབས་ལ་དག་ཆ་དེ་ག་འདྲ་རེད་ཞེས་དེ་ཚོ་ཡིན་གཅིག་མིན་གཅིག་མཚན་ནས་བཞག་གཤམ་གསལ་ནང་རྗེས་ཟློས་བྱེད་དགོས་ཟེར། རྗེས་ཟློས་ཟེར་ན་འདི་ངས་ཞུ་བ་ནང་བཞིན་གྱི་དཔེར་ན་ངེད་ཀྱིས་འདི་ནས་མར་གནམ་གཤིས་ཟེར་ལབ་པའི་སྐབས་ལ་ཁྱོད་རང་ཚོ་གིས་ངའི་རྗེས་ལ་མར་ལད་ཟློས་བྱས་ནས་གནམ་གཤིས་ཟེར་ལབ་པ་དེ་ལ་རྗེས་ཟློས་བྱེད་པ་ཟེར་ལབ་རེད། ཤེས་སོང་བ། རྗེས་ཟློས་ཟེར་ན་སྤྱིར་བཏང་ནས་ཟློས་པ་ཟེར་ན་ཁ་ནས་མར་ལབ་པའི་དོན་དག་གོ་དགོས་རེད་བ། འོ་དེ་རེད། ད་འདི་ཡག་པོ་གཟིགས་ཨ། འདི་ནང་ང་ཚོ་གི་གནམ་གཤིས་ཟེར་ལབ་པའི་སྐབས་ལ་དག་ཆ་ག་འདྲ་རེད་འདུག་ད་ནང་བཞིན་གྱི་ནམ་དུས་ཟེར་ལབ་པའི་སྐབས་ལ་དག་ཆ་ག་འདྲ་རེད་འདུག་ཡག་པོ་ཁྱོད་རང་ཚོ་འདི་གཟིགས་གཟིགས་བྱེད་ཨ། འདི་སྒང་ལ། ད་ནང་བཞིན་གྱི་དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ་ཟེར་འདི་བཟོ་བ་དེ། ད་འདི་ཚོ་དག་ཆ་ཡག་པོ་གཟིགས་མ་གཏོགས། ཁྱོད་རང་ཚོ་གི་ད་ལྟ་ནང་ལས་ཁྲིད་པའི་སྐབས་ལ་ང་ཚོ་གི་འཛིན་ཁང་དང་འཛིན་གྲྭ་ཟེར་དེ་ནམ་རྒྱུན་ང་ཚོ་གི་ཚིག་བེད་སྤྱོད་བྱེད་བསྡད་ཀྱི་རེད་བ། ཁྱོད་ཚོ་ད་ལྟ་ནང་ལས་ཁྲིད་པའི་སྐབས་ལ་མང་པོ་ཞིག་ད་དུང་འཛིན་གྲྭ་དང་འཛིན་ཁང་ཟེར་ད་ལྟ་དག་ཆ་ནོར་བསྡད་ཀྱི་འདུག་དེ་ཚོ་ག་རེ་བྱས་ནས་རེད་ཟེར་ལབ་ན། ང་ཚོ་ཕ་གིར་སྦྱངས་པའི་སྐབས་ལ་དག་ཆ་དེ་ག་འདྲས་རེད་འདུག་དེ་ཅིག་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། ཅིག་གི་ག་རེ་ཟེར་དགོས་རེད། བསམ་བློ་མ་བཏང་བ་འདི་འདྲའི་གི་དབང་གིས་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་སོང་ཙང་ད་ལྟ་འདི་ནང་ལ་ཐ་སྙད་དེ་ཚོ་ཡིན་གཅིག་མིན་གཅིག་དག་ཆ་དེ་ཚོ་ཡིན་གཅིག་མིན་གཅིག་ངེས་པ་བྱེད་ཡ། ངས་ད་ལྟ་བསྐྱར་ཞིབ་ཞུ་དགོས་པའི་རྒྱུ་མཚན་གཅིག་དེ་རེད་ད། དཔེར་ན་ང་ཚོས་ནམ་དུས་ཟེར་ལབ་པ་དང་གནམ་གཤིས་ཟེར་ཡ་དང་དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། གངས་ཟེར། ད་ལྟ་དེ་གངས་ཟེར་ལབ་པ་ན་ང་ཚོ་གི་མིང་གཞན་པ་སྐབས་འགའ་རེ་ཁ་བ་ཟེར་ལབ་ཀྱི་རེད་བ། ཁ་བ། དབྱིན་ཇི་ནང་ལ་སི་ནོ་ཟེར། དེ་རིང་གངས་བབས་ཤག་ཟེར། ཁ་བ་བཏང་གི་འདུག་ཟེར་བཞིན་འདུག་བ། བབས་པའི་དོན་རེད་བ། འོ་དེ་རེད། ཨ་ནི་ཆར་པ། ཆར་པ་བབས་ཀྱི་འདུག་ཟེར་གྱི་རེད་བ། ཆར་པ། ཨ་ནི་ལྷགས་པ། ད་འདི་ཐུགས་ལ་བཞག་ནམ་རྒྱུན་ང་ཚོ་གི་རླུང་ཟེར་དེ་ལ་སྐབས་འགའ་རེ་ལྷགས་པ་ཟེར་མིང་བྲིས་ཀྱི་རེད་བ། ད་ལྟ་ལྷགས་པ་རྒྱག་གི་འདུག་ཟེར། འདི་གི་ལྷགས་དང་ལྷགས་ག་ས་ལྷགས་དེ་ཡང་འཇུག་ས་ཡོད་རེད། ད་ཐུགས་ལ་བཞག་དེ་མ་ཡིན་པའི་གི་ང་ཚོ་མི་གི་མིང་ལ་ལྷག་པ་ཚེ་རིང་ཟེར་ཡ་དང་ལྷག་པ་རྡོ་རྗེ་ཟེར་ཡ་ཡོད་རེད་བ། དེའི་སྐབས་ཀྱི་ལྷག་པ་ལ་ས་ཡང་འཇུག་ཡོད་མ་རེད། ལྷག་དང་ལྷག་ག་ལྷག་པ་ཅིག་གོ་སོང་བ། ད་ནང་བཞིན་ང་ཚོ་རེས་གཟའ་ལྷག་པ་ཟེར་དེ་ལ་ལྷག་དང་ལྷག་ག་ལྷག་འདི་ས་ཡང་འཇུག་ཡོད་མ་རེད། དེ་ཚོ་ཐུགས་ལ་བཞག་ཨ་འདྲ་བྱས་ནས་སྦྱངས་དང་ལས་སླ་པོ་དཔེ་ཡོད་རེད། ད་ནི་ཉི་མ་ཚ་བོ་ཟེར་དེ་ལས་སླ་པོ་བྱས། ད་ཚ་གྲང་མཉམ་པོ་ཟེར་འདི་ལབ་སོང་ཨ། མཉམ་པོ་ཟེར་ལབ་ན། ཆ་མཉམ་པོ་ཟེར་ལབ་རེད། དཔེར་ན་གནམ་གཤིས་ཚ་བོ་མིན་པ་བྱས། ཧ་ཅང་གི་གྲང་མོ་མིན་པ། ཨིན་ཇི་ནང་མོ་ཌ་རེཊ་ཟེར་གི་འདུག་བ། ཆ་མཉམ་པོ་འདི་འདྲས་ལ་ཚ་གྲང་མཉམ་པོ་ཟེར་ལབ་རེད། གོ་སོང་བ། ཨོ་ཡ། ད་གངས་ཞོད་ཆེན་པོ་ཟེར་འདི་སྤྱིར་བཏང་ནས་ཞ་ན་རོ་ཞོ་ད་ཞོད་ཟེར་བཞིན་འདི། ཆར་པའི་གི་རྒྱུན་བཟོ་འདྲ་བོ་འདུག་དེ་འདྲས་ལ་གོ་དགོས་རེད། སྐབས་འགའ་རེ་ཡང་འདི་བབས་པའི་གི་ཆར་པ་བཏང་ཡིན་ན་རེད། གངས་བཏང་ཡིན་ན་རེད། འདིའི་གི་ཚད་གཞི་བཟོ་འདྲ་བོ་དེ་འདྲས་སྐབས་འགའ་རེ་གོ་ཡོང་གི་འདུག་བ། དཔེར་ན་ཆར་ཞོད་ཆེན་པོ་ཟེར་ལབ་ན། དབྱར་ཁ་སྐབས་འགའ་རེ་ལ་ཆར་པ་ཞེ་པོ་བཏང་བསྡད་དེ་འདྲས་ཡོད་རེད། སྐབས་འགའ་རེ་ཡང་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་དབྱར་ཁ་ཡིན་ན་ཡང་ཆར་པ་མ་བབས་པ་དེ་འདྲས་དཀའ་ངལ་ཡོད་རེད། ད་གངས་ཞོད་ཆེན་པོ་ཟེར་ལབ་ན། དགུན་ཁ་གི་ཨ་ནི་གངས་ཧ་ཅང་གི་ཤུགས་ཆེན་པོ་བབས་པ་དེ་འདྲས་ཀྱི་དུས་སྐབས་དེ་ལ་གངས་ཞོད་ཆེན་པོ་ཟེར་ལབ་རེད། གོ་སོང་བ། གོ་སོང་བས། འོ་འདི་ཚོ་སེམས་ལ་བཞག་ད་ནང་བཞིན་གྱི་གནམ་གཤིས་སྔོན་བརྡ་ཟེར་ལབ་ར། གནམ་གཤིས་ད་གིན་འདི་སྒང་ལ་འགྲོ་ཚར་སོང་བ། སྔོན་བརྡ་ཟེར་ལབ་ན། ས་ང་ད་ང་ན་རོ་སྔོ་ན་སྔོན་ཟེར་ན་སྔོན་དང་རྗེས་ལ་ཟེར་དེ་སྔོན་དེ་རེད། ད་བའོ་ར་ཏ་བཏགས་བརྡ་ཟེར་དེ་བརྡ་སྟོན་པ་བརྡ་སྤྲད་པ་ཟེར་བཞིན་འདུག་བ། ཨིན་ཇི་ནང་སིག་ནལ་ཟེར་བཞིན་འདུག་བ། དཔེར་ན་ང་ཚོ་གནམ་གཤིས་སྔོན་བརྡ་ལ་དཔེར་ན་ཁྱོད་རང་ཚོ་སང་ཉིན་ལ་ཐུགས་སྤྲོ་འགྲོ་ཡ་དང་གླིང་ག་འགྲོ་ཡ་ཡིན་པ་ན། གཅིག་བྱས་ན་ཁྱབ་པ་རྒྱབ་སྲིད་ཀྱི་རེད། གཅིག་བྱས་ན་ཁྱབ་པ་རྒྱག་གི་མ་རེད་བསམ་པའི་དོགས་པ་ཡོད་ན་ཁྱོད་རང་ཚོ་གི་ལམ་སང་ཁ་པར་ལྟར་བྱས། ཏོག་ཙམ་དེ་ང་ཚོ་སང་ཉིན་ཐུགས་སྤྲོ་བཏང་ཡ་ཡིན་མིན་ཐག་མ་ཆོད། ང་ཚོ་ད་ལྟ་སང་ཉིན་གྱི་གནམ་གཤིས་སྔོན་བརྡ་ལ་ཅིག་ལྟ་དགོས་ཟེར་ལབ་ན་ཁ་པར་ནང་ལོགས་ལ་སང་ཉིན་ཆར་པ་རྒྱག་ཡ་རེད་མི་འདུག་ང་ཚོ་ལྟ་ཡ་ཡོད་རེད་བ། དེ་ལ་གནམ་གཤིས་སྔོན་བརྡ་ཟེར། མགོ་ཚོས་སོང་བས། རྒན་ལགས། ལབ་ད། ཆར་པ་བཏང་ལབ་དགོས་རེད། ཆར་རྒྱབ་ལབ་དགོས་རེད། སྤྱིར་བཏང་བྱས་ན་ང་ཚོ་གི་ཆར་པ་འབབ་ཟེར་ལབ་དགོས་རེད། གོ་སོང་བ། ཡིན་ན་ལས་ད་ང་ཚོ་གི་ད་སྐད་ཁོ་རང་གི་བེད་སྤྱོད་བྱེད་སྟངས་དབང་གིས་སྐབས་འགའ་རེ་ཆར་པ་རྒྱག་གི་རེད་ཟེར་ལབ་དགོས་རེད། སང་ཉིན་ཆར་པ་བཏང་ས་རེད་ཟེར་གཉིས་ཀ་བེད་སྤྱོད་བཏང་འདུག་བ། དངོས་གནས་བྱས་ན་སང་ཉིན་ཆར་པ་བབས་ས་རེད་ཟེར་འབབ་ཟེར་ལབ་དགོས། གོ་སོང་བ། ཤེས་སོང་བས། རྒན་བཀྲ་ཤིས་ཚེ་རིང་ལགས་ཀྱིས་ལགས། ཆར་བཏང་ཟེར་ཡ་ལ་ལ་ཡོད་མ་རེད་ལགས། ག་ཅི་ལབ་ན། ཆར་བཏང་ཟེར་དུས་ཙམ་པ་ལ་མོ་ཊ་བཏང་ཟེར་ཡ་དེ་བཏང་མཁན་གྱི་མི་གཅིག་ཡོད་ར། ཨ་ནི་ཆར་བཏང་ཟེར་དུས་ཙམ་པ་ལ་ཆར་བཏང་མཁན་གྱི་མི་གཅིག་ཡོད་མ་རེད། ཡོད་མ་རེད། དངོས་གནས་བྱས་ན་ད་ང་ཚོ་ད་ག་རེ་ཟེར་སྐད་དེ་ཉམས་འགྲོ་གི་རེད་མ་གཏོགས་དངོས་གནས་བྱས་ན་ཆར་པ་འབབ་ཟེར་ལབ་དགོས་རེད། གོ་སོང་བ། ཆར་པ་འབབ་ཟེར་ལབ་དགོས་རེད། གོ་སོང་བས། འོ་འདི་རེད། ད་ང་ཚོ་གི་བྱ་ཚིག་འདི་ཚོ་མང་པོ་ཞིག་བེད་སྤྱོད་མ་བཏང་བ་བྱས་བྱས་བཏང་དང་རྒྱབ་ཟེར་འདི་ཚོ་བེད་སྤྱོད་བཏང་བསྡད་དགོས་རེད། དེ་རེད་ད། དངོས་གནས་བྱས་ན་ཆར་པ་འབབ་ཟེར་ལབ་རེད། ཧ་གོ་སོང་ཨ། འོ་དེ་རེད། ད་གནམ་གཤིས་ཡག་པོ་འདི་ལས་སླ་བ་བྱས། ཉི་མ་བསྟན་ཟེར་ལབ་ན་ཉི་མ་ཤར་བའི་གི་དོན་དག་ཅིག་གོ་དགོས་རེད་བ། ཉི་མ་བསྟན་པ་ཟེར་ལབ་ན། འོ་ཡ། ད་ཁྱོད་རང་ཚོ་དེ་ངས་ཀློག་པའི་སྐབས་ཁྱོད་ཚོ་དེ་བསམ་བློ་ཡག་པོ་བཏང་། འདི་ཡག་པོ་བཏང་གི་བཏང་གི་བྱེད་ཨ། དག་ཆ་དེ་ཚོ་ཡག་པོ་ཞིག་ཐུགས་ལ་བཞག་ཤོག་ཨ། ཨ་ནི་ཆར་ཤུགས་ཆེན་པོ་ཟེར། ད་གིན་གངས་ཤུགས་ཆེན་པོ་ཟེར་ལབ་ན་གངས་ཤུགས་ཆེན་པོ་བཏང་བ་གང་གངས་འབབ་པའི་གི་རྒྱུན་རིང་པོ་དེ་ལ་གངས་ཤུགས་ཆེན་པོ་ཟེར་ལབ་ཚར་སོང་ཨ། ད་ནང་བཞིན་འདི་ལ་དབྱར་ཁ་ཡ། ཆར་དུས་རྒྱུན་རིང་པོ་བབས་ཏེ་དེ་ཚོ་སྐབས་ལ་ཆར་ཤུགས་ཆེན་པོ་ཟེར་ལབ་པ་རེད། ལྷགས་པ་ཚ་བོ་ཟེར་འདི་ལ་ལྷགས་པ་ཟེར་ན་རླུང་ཡིན་པ་དེ། གནམ་གཤིས་ཚ་བོ་གོ་ཅིག་དེ་འདྲའི་ཡིན་ས་ལ་རླུང་རྒྱབ་པའི་སྐབས་ལ་རླུང་ཚ་བོ་དེ་འདྲ་ཡོད་རེད། ལྷགས་པ་ཚ་བོ་ཟེར་དེ་ལབ་རེད། དྲོ་པོ་ཟེར་ལབ་ན་ཅིག་གནམ་གཤིས་ཡིན་ན་རེད། ཡིན་ན་དུས་ལུགས་དྲོ་པོ་དེ་འདྲའི་ཟེར་གི་རེད་བ། དེའི་གི་དོན་དག་དེ་ལ་དྲོ་པོ་ཟེར་ལབ་རེད། ད་སྤྲིན་པ་འཁྲིགས་པ་ཟེར་ལབ་སོང་། འཁྲིགས་པ་ལབ་ན་སྤྱིར་བཏང་ནས་ལ་འཐིབས་པའི་གི་དོན་བཟོ་འདྲ་བོ་ཞིག་ཅིག་དངོས་རྫས་འདྲ་བོ་དེ་འདྲའི་མང་པོ་ཞིག་ཚིག་འཛོམས་ཀྱིས་ཚོགས་པའི་གི་དོན་དག་འདྲ་བོ་ཞིག་ལབ་དགོས་རེད། དཔེར་ན་ནམ་མཁའ་ལ་སྤྲིན་པ་འཁྲིགས་ཀྱི་འདུག་ལབ་ན་སྤྲིན་པ་རྐང་གཅིག་གཉིས་ཡོད་མ་རེད་བ། སྤྲིན་པ་མང་པོ་ཞིག་མཉམ་དུ་འཛོམས་པ་འདི་འདྲ་ཞིག་ལ་སྤྲིན་པ་འཁྲིགས་པ་ཟེར་ལབ་ཀྱི་རེད་བ། ཨོ་ད་ཕལ་ཆེར་ཆར་པ་བརྒྱབ་ས་རེད། ག་རེ་ཟེར་ན་ནམ་མཁའ་ལ་སྤྲིན་པ་ནག་པོ་མང་པོ་འཁྲིགས་ཀྱི་འདུག་ཟེར་གོ་དེ་དོན་དག་རེད། ད་ལྷགས་པ་བརྒྱབ་ཟེར་ལབ་སོང་དེ། འོ་འདི་རེད། ལ་ད་ལྷགས་ཀ་ཟེར་ལ་ད་གིན་ཞུས་ཚར་ཡིན་པ། ཆར་པ་འབབ་འོ་འདི་རེད། དངོས་གནས་བྱས་ན་ཆར་པ་འབབ་ཟེར་ལབ་དེ། ཆར་པ་འབབ་ས་རེད་ཟེར་ལབ། ད་ང་ཚོ་ཁ་སྐད་ནང་ལོགས་ལ་ཆར་པ་བརྒྱབ་ཆར་པ་བཏང་ཟེར་ལབ་བཞག་གི་རེད་བ། འདི་འདྲ་རེད། ད་གངས་བབས་ཟེར་ད་རུང་རེད་དེ། ཆར་པ་བབས་དང་གངས་བབས་ཟེར་བ་འདི་བེད་སྤྱོད་གཏོང་། ད་ཤི་ས་ནི་འདི་བབས་བབས་ས་བབས་ཟེར་ཏེ་འབབ་པའི་གི་དུས་འདས་པ་བརྒྱབ་བཞག་རེད། འོ་ཡ། ད་ཚ་ཚད་ཟེར་ལབ་པའི་སྐབས་ཀྱི་གནམ་གཤིས་ཚ་གྲང་ཚད་གཞི་དེ་ཟེར་ལབ་པ་རེད། ཤེས་སོང་བ། ཚ་ཚད་ཟེར་ན་མགོ་ཚོས་སོང་བས། ཡང་ཆར་པ་ཆད་ཟེར་ལབ་ན་ད་ཆར་པ་འབབ་ཡག་གི་མཚམས་ཆད་པ་ལ་དེ་གོ་དགོས་རེད་བ། ཆར་པ་ཆད། ད་ང་ཚོ་འགྲོ་གི་ཕལ་ཆེར་རྣམ་པ་ག་ས་ཆར་པ་འབབ་ཡག་གི་ཨ་ནི་ཆར་པ་ཆད་འགྲོ་འདུག་ཟེར་ལབ་ཀྱི་རེད་བ། འོ་དེ་རེད། ཡང་ད་འདི་ནས་མར་ང་ཚོ་གི་གླེང་མོལ་ལབ་ན་ང་ཚོ་ཁ་སྐད་ནང་ལབ་བྱས་ན་སྐད་ཆ་ཟེར་ལབ་པ་རེད། ད་གནམ་གཤིས་དང་ནམ་དུས་ཟེར་ང་ཚོ་འདི་སྒང་ལ་ཚིག་མང་པོ་ཞིག་སྦྱངས་ཡིན་པ། དེ་ཚོ་བེད་སྤྱོད་བཏང་རྗེས་ཁོང་ཚོ་འདི་ནས་མར་མི་གཉིས་ཕན་ཚུན་ལ་ཨིན་ཇི་ནང་ཌའི་ལོག་ཟེར་གྱི་རེད་བ། དེ་འདྲའི་གི་སྐད་ཆ་བཟོ་འདྲ་བོ་བྱས་རྗེས་མིང་བཀྲ་ཤིས་དོན་གྲུབ་བྲིས་ཡོད་མ་རེད། ད་ཀ་པ་དང་ཁ་བ་ཟེར་བཞག་བཞག་རེད། བྱས་ཙང་ད་མི་གཉིས་ཕན་ཚུན་ལ་ད་གིན་སྒང་གི་ཚིག་དེ་ཚོ་བེད་སྤྱོད་བཏང་རྗེས་སྐད་ཆ་བཤད་པ་ནང་བཞིན་གྱི་སྦྱོང་བརྡར་བྱེད་དགོས་རེད། ད་གོ་སོང་བ། འདི་ཡིན་ད། ད་ང་ཚོ་ཏོག་ཙམ་དེ་འདི་སྒང་ན་མར་ངེད་ཀྱི་ང་ཚོ་སློབ་ཕྲུག་གཉིས་སྐད་ཆ་བཤད་བཅུག་ཡིན་ད། དང་པོ་ཏོག་ཙམ་དེ་ཨ། ངས་འདི་ལ་སུ་རེད་འདུག་ཅེས་བལྟ་དགོས་པ། དང་པོ། དང་པོ་དེ་བསྟན་འཛིན་དབྱངས་སྐྱིད་གོ་གི་འདུག་བ། བསྟན་འཛིན་དབྱངས་སྐྱིད་བཤད། བསྟན་འཛིན་དབྱངས་སྐྱིད་འདི་ཡིན་ད། ཀ་པ་ཡིན་ད། གོ་སོང་བ། ཀ་པ། ལགས་སེ། ཤེས་སོང་བས། བསྟན་འཛིན་དབྱངས་སྐྱིད། འདི་དེའི་རྗེས་ལ་བསྟན་འཛིན་དོན་གྲུབ་གོ་གི་འདུག་བས། བསྟན་འཛིན་དོན་གྲུབ། གོ་གི་འདུག་བསྟན་འཛིན་དོན་གྲུབ་ཁ་པ་རེད་ད། ད་ཀ་པ་དང་ཁ་པ་ག་རེ་བྱེད་རེད་ཟེར་ལ་འདི་ནང་ལོགས་ལ་འདི་གཟིགས་དང་། ངས་འདི་ནས་ཕར་པར་སྟོན་དེ་ལ་ཀ་དང་ཁ་བྲིས་བཞག་མི་འདུག་བས། འདུག་བ། འདུག་གི་ལགས། ནི་ཀ་པ་ངས་ཀློག་ཟེར་ལབ་ག་ལ་ནི་བསྟན་འཛིན་དབྱངས་སྐྱིད་ཀྱིས་འདི་ཡི་ཀློག་ཡ་རེད་ད། སྦྱོར་ཀློག་བྱེད་དགོས་མ་རེད། ཁ་ཐུག་འདྲེས་ནས་ཀློག་འགྲིག་རེད། གོ་སོང་བ། ལགས་སེ། ཨ་ནི་ཁ་པ་ཟེར་ལབ་ག་ལ་ནི་ད་ལྟ་བསྟན་འཛིན་དོན་གྲུབ་ཀྱིས་ཁ་པ་ཀློག་ཤོག་བ། དེ་ནི་མ་ཁྱོད་རང་ཚོ་གཉིས་ཀྱིས་འདི་བཞི་ཀློག་ཡ་ཡིན་ད། འདི་ཚོ་བཞི་ཀ་ཁྱོད་རང་གཉིས་ཀློག་ཡ་ཡིན་ད། ཨ་ནི་དེ་རྗེས་ལ་ང་ཚོ་རིམ་པས་བྱས་ནས་ཡ་སྤུ་གུ་གཉིས་གཉིས་ངས་བཏང་གི་ཡིན། ཡ་ད་དང་པོ་བསྟན་འཛིན་དབྱངས་སྐྱིད་ཡིན་ད། ཀ་པ་ཀློག་ད། སྦྱོར་ཀློག་བྱེད་དགོས་མ་རེད་ད། ཁ་ཐུག་ཀློག་འགྲོ་ཡ་རེད་འདྲེས་ནས། ལགས་སེ། ནིའུ་ཡོག་གི་གནམ་གཤིས་ག་འདྲ་ཡོད་རེད། ད་ཁ་པ། ནིའུ་ཡོག་གི་གནམ་གཤིས་སྐྱིད་པོ་ཡོད་རེད། ཡ་ད་ཁྱོད་རང་ཚོ་གཞན་པ་ཚོ་འདི་ཡག་པོ་ལྟ། ཁོང་ཚོ་ཀློག་པའི་སྐབས་ཀྱི་ག་འདྲ་སེ་ཀློག་གི་འདུག་ལྟ་ཡ་རེད། ད་ནང་བཞིན་གྱི་ འདི་ནང་དག་ཆ་དེ་ཚོ་ག་འདྲའི་འདུག་ཡག་པོ་ལྟ་ཤོག་ཨིན་ཇི་ནང་སི་པེ་ལིང་ཟེར་གི་རེད་བ། དེ་ཚོ་གལ་ཆེན་པོ་ཡོད་རེད། ཡ་ད་ཀ་པོ་ཀློག་དང་། བོད་ཀྱི་གནམ་གཤིས་ག་འདྲ་ཡོད་རེད། བོད་ཀྱི་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ད་འགྲིག་སོང་། ད་ཁྱོད་རང་གཉིས་འགྲིག་སོང་། ད་དེའི་རྗེས་ལ་བསྟན་འཛིན་ཚེ་ལྷ་གོ་གི་འདུག་བ། བསྟན་འཛིན་ཚེ་ལྷ། བསྟན་འཛིན་ཚེ་ལྷ། བསྟན་འཛིན་ཚེ་ལྷ་ཀ་པ་ཡིན་ད། བསྟན་འཛིན་ཚེ་ལྷ་བྱས་ནི་དེའི་རྗེས་ལ་བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན་ཁ་པ་རེད་ད། གོ་སོང་བ། བསྟན་འཛིན་ཆོས་ལྡན། ཕ་ལ་གནམ་གྲུ། ཡ་ད་བསྟན་འཛིན་ཚེ་ལྷ་ཀློག་ཤོག་ཨ་དེ། ཕ་ལ་གནམ་གྲུ་ག་ཚོད་ཡོད་རེད། ཕ་ལ་གནམ་གྲུ་བཞི་ཡོད་རེད། གནམ་གྲུ་བཞི་ཡོད་རེད། ད་འགྲིག་སོང་། ད་དེ་གནམ་གཤིས་ཟེར་དུས་ནམ་དུས་གཉིས་ཁྱད་པར་འདུག་བ་དེ། དག་ཆ་ཁོ་རང་ཁྱད་པར་འདུག་བ། དོ་སྣང་བྱུང་སོང་བས། ནམ་དུས་ཟེར་ལབ་ན་ཨིན་ཇི་ནང་ལ་སི་ཛན་ཟེར་དེ་རེད་ད། ཨ་ནི་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ཟེར་དེ་རེད། གོ་སོང་བ། གནམ་གཤིས་ཟེར་ལབ་པའི་སྐབས་ལ་ཉི་མ་རེ་རེ་གནམ་གཤིས་འགྱུར་ལྡོག་འགྲོ་ཆོག་གི་ཡོད་རེད། གནམ་གཤིས་ཚ་བོ་སྟོན་ཆོག་གི་རེད། གྲང་མོ་སྟོན་ཆོག་གི་རེད། ཆར་པ་བབས་ཆོག་གི་ཡོད་རེད། གངས་བཏང་སྲིད་ཀྱི་རེད་བ། འོ་དེ་རེད་རེད། ཡ་ད་བསྟན་འཛིན་ཚེ་ལྷ་ཀློག་ཤོག་ད། ག་བ་ལས་སོ་ད་འདི་རེད་བ། ཨ་ལས། སེར་ཀ་ལ་གནམ་གྲུ་བཞི་ག་ཡོད་རེད་དམ། ད་ནི་འདིར་ཨ་ལ་སི་ཀ་ལབ་ན་ད་ལྟ་ཨ་རིའི་ནང་གི་ཡིན་བསམ་སོང་། ས་ཆ་གཅིག་གི་མིང་རེད། ཨ་ལ་སི་ཀ་ལབ་ཡས་ཅིག་འདུག་བ། འོ་འདི་ལ་ནི་གནམ་གྲུ་བཞི་ག་ཡོད་རེད་དམ་ཟེར། ཡོད་རེད་པས་ཟེར་ལབ་རེད། ཨོ་ད་ལྟ་ཁྱོད་ཚོ་དཔེ་ཡག་པོ་ཀློག་སོང་ད། ཡ་ད་ཁ་པ་སུ་རེད། ཀློག་ཤོག་ཨ། ཨ་ལ་སི་ཀ་ལ་གནམ་གྲུ་བཞི་ཡོད་མ་རེད། གནམ་གྲུ་གཉིས་ཡོད་རེད། ཨོ་ད་ང་ཚོ་བོད་ལ་ཡིན་པ་ན་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ཟེར་བཞི་ཡོད་རེད་བ། ཨ་ལ་སི་ཀ་ཟེར་དེ་གནམ་གཤིས་དེ། ནམ་དུས་དེ་ག་འདྲ་ཡོད་ཟེར་ན། ནམ་དུས་གཉིས་མ་གཏོགས་ཡོད་མ་རེད་ཟེར། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་བཞི་ཡོད་མ་རེད་ཟེར་ལབ་རོ། དེ་རེད། ཡ་ད་འདི་གོ་དེ་ཡིན་ད། གཤམ་གྱི་མིང་རྣམས་བེད་སྤྱད་ནས་གནམ་གཤིས་སྐོར་ལ་གླེང་མོལ་བྱེད་དགོས། ད་འདི་ནང་ལ་རྒྱ་གར། བོད། ལྷ་ས། རྡ་རམ་ས་ལ། ཁྱོད་ཚོ་རྡ་རམ་ས་ལ་ས་ཆ་ངོ་མ་ཤེས་མཁན་ཡོད་པས། མེད། རྡ་རམ་ས་ལ་ང་ཚོ་བཙན་བྱོལ་གཞུང་གི་ལྟེ་གནས་བྱས། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་བཞུགས་ས་དེ་རྡ་རམ་ས་ལ་རེད། འོ་དེ་རེད། རྒྱ་ནག་བྱས་བལ་ཡུལ། འབྲུག་ཡུལ་ཟེར་བ། ད་ལྟ་ས་ཆ་དེ་འདྲ་ཁ་ཤས་ཤིག་མིང་བཏོན་སོང་བ། འདི་ཚོ་བེད་སྤྱོད་བཏང་བྱས་ཁྱོད་རང་ཚོ་གིས་གླེང་མོལ་བ་སྐད་ཆ་བཤད་ཤོག་ཟེར་ལབ་པ་རེད། འོ་བྱས། ད་འདི་རྗེས་ལ་གནམ་གཤིས་དང་ནམ་དུས་སྐོར་གྱི་གླེང་མོལ་གཉིས་པ་དེ་ཡིན་ད། ཡང་འདི་ད་རང་ཡང་བཀྲ་ཤིས་དོན་གྲུབ་ཟེར་བྲིས་ཡོད་མ་རེད། ཀ་ཁ་བྲིས་བཞག་ཡོད་རེད་བ། ད་འདིའི་རྗེས་ལ་བསྟན་འཛིན་ལྷ་སྒྲོན་གོ་གི་འདུག་བ། བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན་གོ་གི་འདུག་བས། ལྔ་དགུ་གསུམ། བསྟན་འཛིན་ལྷ་སྒྲོན་ཡོད་པས། འདུག་བ། བསྟན་འཛིན་ལྷ་སྒྲོན་གོ་གི་འདུག་བས། ཡ་ད་བསྟན་འཛིན་ལྷ་སྒྲོན་མ་གོ་ན་བཞག་ཤོག་ཨ་ནི་བསྟན་འཛིན་བདེ་སྐྱིད། བསྟན་འཛིན་བདེ་སྐྱིད་གོ་གི་འདུག་བ། དུས་གཅིག་ལས་གོ། བསྟན་འཛིན་བདེ་སྐྱིད། བསྟན་འཛིན་བདེ་སྐྱིད་གོ་གི་འདུག་བས། གོ་གི་འདུག་བསྟན་འཛིན་བདེ་སྐྱིད་ད་ལྟ་ཀ་པ་རེད་ད། ཀ་པ་རེད་ད། ཨ་ནི་དེའི་རྗེས་ལ། ཨ་ནི་ད་རྫོགས་ཚར་འདུག་ཨ། ད་ལྟ་འདི་བསྟན་འཛིན་ལྷ་སྒྲོན་གོ་གི་མེད་ཟེར་བ། བསྟན་འཛིན་ལྷ་སྒྲོན་གོ་གི་འདུག་བས། ཡ་ཡ་ད་གལ་མི་འདུག་ད་ནི་དེའི་མཉམ་དུ་སྒང་ན་མར་ཀློག་བྱས་འགྲིག་རེད། ཨ་ནི་འདི་ཡིན་ད། བསྟན་འཛིན་བདེ་སྐྱིད་ཀ་པ་བྱས། ཨ་ནི་བསྟན་འཛིན་དབྱངས་སྐྱིད་ཁ་པ་ཡིན་ད། གོ་སོང་བ། ལགས་སེ། ཡ། ནམ་དུས་ག་ས་གནམ་གཤིས་དང་ནམ་དུས་སྐོར་གྱི་གླེང་མོལ་གཉིས་པ་ཀ་པ་ཀློག་ད། དེང་སང་གནམ་གཤིས་ཚ་པོ་མི་འདུག་གམ། ཏོག་ཙམ་ཚ་བོ་འདུག་ཡིན་ན་ཡང་ང་གནམ་གཤིས་ཚ་བོ་ལ་དགའ་པོ་ཡོད། ཨོ། ད་འདི་ཁྱོད་རང་ཚོ་དོ་སྣང་བྱེད་ཨ། ང་ཚོ་ཁ་སྐད་ནང་ལ་སྔས་མ་ཞུ་བ་ནང་བཞིན་གྱི། དེང་སང་གནམ་གཤིས་ཚ་བོ་མི་འདུག་པས་ཟེར། ང་ཚོ་པས་པས་འདྲ་བ་ཞིག་ཁ་སྐད་ནང་ལབ་ཡོང་གི་རེད། ཡི་གེ་ནང་ལོགས་ལ་འདི་འདུག་ཟེར་ཏེ་ག་རྗེས་འཇུག་ལས་ས་ག་མ་ཁོམ་འདིར་གོ་སོང་བ། འོ་ད་ཚུར་ལ་བཞག་ཡ་ད་ཀ་པ་ཀློག་ད། ཀ་པས་ཀློག་ཨ། ཁྱེད་རང་ལྷ་ས་ལ་ཡོད་དུས་གནམ་གཤིས་གང་འདྲ་འདུག་གནམ་གཤིས་གྲང་མོ་སྟོན་གྱི་འདུག་གམ། ང་ལྷ་ས་ལ་ཡོད་དུས་གྲང་མོ་སྟོན་གྱི་མི་འདུག་གནམ་གཤིས་ཚ་གྲང་སྙོམས་པོ་དང་སྐྱིད་པོ་འདུག་ད་ད་གིན་དེ་གི་མཉམ་པོ་ཟེར་ཞུས་ཡིན་པ། གནམ་གཤིས་ཧ་ཅང་གི་ཚ་པོ་མེད་པ་བྱས། གྲང་མོ་དེ་འདྲས་མེད་པ། དེ་འདྲས་ལ་གནམ་གཤིས་ཚ་གྲང་མཉམ་པོ་ཟེར་ལབ་ཀྱི་རེད་བ། དེ་མཉམ་པ་དེ་ས་ཉ་ད་ཉ་ན་རོ་ཉོ་མ་སམ་མཉམ་རེད་དོ། འདི་ཐུགས་ལ་བཞག་ཡ། ད་ཀ་པ་སུ་རུ་ཀ་པ་ཀློག་ད། འདིར་གནམ་གཤིས་གང་འདྲ་སྟོན་སོང་། ཆར་པ་མང་པོ་བབས་སོང་ངམ། འདིར་ཉིན་ལྟར་གནམ་གཤིས་ཚ་བོ་སྟོན་སོང་། ཉེ་ཆར་ཆར་པ་ཞེ་དྲག་བབས་མ་སོང་། ད་ཁྱོད་ཚོ་གཉིས་དཔེ་ཡག་པོ་ཀློག་སོང་དེ། ད་དེ་བའོ་ས་ཏ་ད་ཏ་ན་བསྟན་ཟེར་ད་འདས་ཚིག་ཆགས་འགྲོ་གི་ཡོད་རེད། ད་ག་རེ་ལབ་རེད། འདིའི་སྐོར་ལ་གནམ་གཤིས་སྔས་མ་གི་གནམ་གཤིས་སྟོན་ཚར་རྒྱུ་དེ་སྐད་ཆ་བཤད་དགོས་ཏེ། འདིར་ཟེར་ལ་འདི་ལ་ཟེར་ལབ་རེད་བ། གནམ་གཤིས་ག་འདྲ་སྟོན་སོང་ཟེར་ལབ་རེད། ཆར་པ་མང་པོ་བབས་སོང་ངམ་ཟེར། ཆར་པ་མང་པོ་བཏང་སོང་ངས་ཟེར། ང་ཚོ་ཁ་སྐད་ལ་བཏང་ཟེར། དངོས་གནས་བྱས་ན་བབས་ཟེར་ལབ་སྟེ། ད་འདིར་ཉི་ལྟར་ཟེར། ཉི་ལྟར་ཟེར་ཉི་མ་རྟག་པ། གནམ་གཤིས་ཚ་པོ་སྟོན་སོང་ཟེར། ཉེ་ཆར་ཟེར། ཆ་ར་ཆར་དེ་ར་དེ་སྒྲ་སྟོན་དགོས་རེད་ད། གོ་སོང་བ། ཉེ་ཆར་ཟེར་ལབ་ན། སྔས་མ་ངས་ཞུས་པ་ནང་བཞིན་ང་ཚོ་གི་དག་ཆ་འདི་ཚོ་ཡག་པོ་ངེས་ལ་ཁ་ནས་སྒྲ་གསལ་པོ་སྟོན་ཐུབ་པ་ཡིན་ན་དག་ཆ་ངེས་ལ་ཕན་གྱི་རེད་ཞུས་ཡིན་པ། དཔེར་ན་ཁྱོད་རང་ཚོ་གི་ཉེ་ཆར་ཟེར། ར་གི་སྒྲ་ཐོན་གྱི་ཡོད་པ་ཡིན་ན་ཁྱོད་རང་གིས་ཕ་གི་ནས་ཡི་གེ་བྲིས་པའི་སྐབས་ལ་ཉ་འགྲེང་བུ་ཉེ་ཆ་གཅིག་པོ་བྲིས་བཞག་ན། ཨོ་ད་ནོར་སོང་། ཉེ་ཆར་ཟེར་ར་དེ་སྒྲ་འདུག་བ་སོང་། འདི་ར་ཧ་གོ་གི་རེད་དེ། ཉེ་ཆར་ཆར་པ་ཞེ་དྲག་བབས་མ་སོང་ཟེར། ད་ཉེ་ཆར་ཉི་མ་ཁ་ཤས་སྔོན་ལ་ཆར་པ་ཧ་ཅང་དེ་འདྲའི་བཏང་མ་སོང་ཟེར་ལབ་པ་རེད། ཤེས་སོང་བ། ཡ་ཡ་ད། ད་འདི་ཟེར་ཞུ་བ་དེ། གཤམ་གྱི་ཚིག་རྣམས་བེད་སྤྱད་ནས་གནམ་གཤིས་སྐོར་ལ་གླེང་མོལ་བྱེད་དགོས་ཟེར་ལབ་ད། ད་འདི་འོག་གི་གནམ་གཤིས་དང་འབྲེལ་བའི་རྒྱུ་ཚིག་དེ་ཚོ་བེད་སྤྱོད་བཏང་བྱས་རེད་ད། འདི་ཚོ་བེད་སྤྱོད་བཏང་བྱས་ཁྱོད་རང་ཚོ་གིས་སྐད་ཆ་བཤད་དགོས་རེད་ཟེར་ལབ། ད་གནམ་གཤིས་ཚ་པོ་སྟོན། ད་འདི་མགོ་ཚོས་སོང་བ། གནམ་གཤིས་ཚ་པོ་སྟོན་པ་ཟེར་ལབ་རེད། ཆར་ཤེད་ཆེན་པོ་ཟེར་ལབ་ན་ཆར་པ་འབབ་པའི་དུས་རྒྱུན་རིང་པོ་ཡིན་པ། ཡང་ན་ཆར་དུས་རྒྱུན་རིང་པོ་བསྟན་པ་འདི་ལ་ཆར་ཤེད་ཆེན་པོ་ཟེར་ལབ་རེད། གོ་སོང་ཨ། ཆར་པ་བབས། འོ་ད་ཆར་པ་འབབ། འདི་འབབ་ཟེར་དེ་དུས་ད་ལྟ་བ་རེད། ཆར་པ་ད་ང་ཚོ་ཁ་སྐད་ནང་ལ་བཏང་ཟེར་ལབ་དེ་རེད་བ། ཆར་པ་བབས་བྱས། གངས་ཤེད་ཆེན་པོ་ཟེར་ལབ་ན་གངས་རྒྱུན་རིང་པོ་བསྟན་པའི་གི་དུས་ཡུན་གོ་དེ་འདྲ་ཞིག་ལ་གོ། གངས་ཤེད་ཆེན་པོ་ཟེར། དཔེར་ན་ང་ཚོ་འབྲོག་པ་དེ་ཚོ་དེ་འདྲའི་ལ་ནི་ཉི་མ་བཞི་ལྔ་དྲུག་མུ་མཐུད་ནས་གངས་བཏང་བཞག་ན་ག་རེ་བྱེད་ཀྱི་འདུག་གངས་བབས་པ་ཡིན་ན་ཨ་ནི་འབྲོག་པ་གི་ཨ་ནི་སེམས་ཅན་དེ་ཚོ་ཤི། ཨ་ནི་སེམས་ཅན་དེ་ཚོ་གི་ཨ་ནི་རྩྭ་དང་ཆུ་དེ་ཚོ་མ་རག་ཅིག་མང་པོ་དཀའ་ངལ་འཕྲད་ཀྱི་འདུག་བ། ཨོ་འདི་ལ་གངས་ཤེད་ཆེན་པོ་ཟེར་ལབ་རེད། གོ་སོང་བ། གོ་ཚོད་སོང་བས། ཨོ་འདི་ཟེར་ནས་བཞག་ལྷགས་པ་ཆེན་པོ་བརྒྱབ་ཟེར་ལབ་རེད། ད་ལྷགས་པ་ཤུགས་ཆེན་པོ་བརྒྱབ་པའི་དོན་དག་རེད་དེ། གནམ་གཤིས་སྐྱིད་པོ་བསྟན་ཟེར་བ་དེ། ཉི་མ་བསྟན་ཟེར་ནས་ད་ཉི་མ་ཤར་བའི་དོན་དག་གོ་དགོས་རེད་བ། ཨོ། སྤྲིན་པ་འཁྲིགས་ཟེར་ད་ངས་ཞུས་པ་ནང་བཞིན་སྤྲིན་པ་ཕུན་ཚོགས་བཟོ་འདྲ་བོ་ཚོགས་འདྲ་བོ་ཞིག་མང་པོ་ནམ་མཁའ་ལ་འཁྲིགས་པ་བ་ནམ་མཁའ་ལ་འཁོར་བའི་གི་དོན་དག་འདྲ་བོ་ཞིག་གོ་ཡོང་གི་ད། གནམ་གཤིས་དྲོ་པོ་ཟེར། ཉི་མ་ཚ་པོ་བསྟན། ཚ་གྲང་མཉམ་པོ་ཟེར། འདི་ས་ཉ་ད་ཉ་འདྲ་སྙོམས་མ་སྙོམས་རེད་འདུག་བ། འདི་ཟེར་ནས་བཞག་ཡ་ཡ། ད་གནམ་གཤིས་དང་འབྲེལ་བའི་གི་གླེང་མོལ་བ་ད་སྐད་ཆ་གསུམ་པ་དེ་ཡིན་ད། གསུམ་པ་དེ་ཡང་ད་ལྟ་འདིའི་གི་མཚམས་མཚན་མི་སྣ་ཟེར་དགོས་མ་རེད། ཀ་ཁ་ག་ང་ཟེར་བྲིས་བཞག་བཞག་རེད། ཀ་ཁ་རེད་འདུག་བ། ཡ་ད་འདིའི་རྗེས་ལ་བསྟན་འཛིན་དོན་གྲུབ་གོ་གི་འདུག་བ། བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ་བྱས། བསྟན་འཛིན་ཚེ་ལྷ་གཉིས་ཡིན་ད། བསྟན་འཛིན་དོན་གྲུབ་ཀ་བྱས། བསྟན་འཛིན་ཚེ་ལྷ་ཁ་པ་ཡིན་ད། ཤེས་སོང་བས། ཡ་ད་བསྟན་འཛིན་དོན་གྲུབ་ཀློག་ཤོག་ད། ཀ་པ། དེང་སང་གནམ་གཤིས་ཚ་པོ་མི་འདུག་གམ། ཁ་པ། བསྟན་འཛིན་ཚེ་ལྷ་འདི་ཀློག་ཨ། ཁ་པ་ཀློག་ད། ཏོག་ཙམ་ཚ་པོ་འདུག་ཡིན་ན་ཡང་ང་གནམ་གཤིས་ཚ་པོ་ལ་དགའ་པོ་ཡོད། འོ་འདི་ཁྱོད་རང་གཉིས་ཡག་པོ་དཔེ་ཀློག་སོང་ཨ། དེང་སང་གནམ་གཤིས་ཚ་པོ་མི་འདུག་གམ་ཟེར་ལབ། ད་ང་ཚོ་སྐད་ཆ་བཤད་སྟངས་བྱས་ནས་དེང་སང་གནམ་གཤིས་ཚ་པོ་མི་འདུག་པས་ཟེར་ཏེ། འོ་དེ་རེད། ཏོག་ཙམ་ཚ་པོ་འདུག་ཡིན་ན་ཡང་ང་གནམ་གཤིས་ཚ་པོ་ལ་དགའ་པོ་ཡོད་ཟེར། ལས་སླ་པོ་དཔེ་ཀློག་སོང་ཨ། ཡག་པོ་དཔེ་ཀློག་སོང་། ཡ་ད་འདི་ཀློག་ཤོག་ད་ཀ་པ། ཁྱེད་རང་ལྷ་ས་ལ་ཡོད་དུས་གནམ་གཤིས་གང་འདྲ་འདུག་གནམ་གཤིས་གྲང་མོ་སྟོན་གྱི་འདུག་གམ། ཡ་ད་ནི། ཡ་བསྟན་འཛིན་ཚེ་ལྷ། བསྟན་འཛིན་ཚེ་ལྷ་ཀློག་ད། ང་ལྷ་ས་ལ་ཡོད་དུས་གྲང་མོ་སྟོན་གྱི་མི་འདུག་གནམ་གཤིས་ཚ་གྲང་སྙོམས་པོ་དང་སྐྱིད་པོ་འདུག་ད་ཁྱོད་ཡག་པོ་དཔེ་ཀློག་སོང་སྟེ། ང་ལྷ་ས་ལ་ཡོད་དུས་གྲང་མོ་སྟོན་གྱི་མི་འདུག་ཟེར་ལབ་རེད། གནམ་གཤིས་ཚ་གྲང་མཉམ་པོ་འདུག་སྐྱིད་པོ་འདུག་ཟེར། འོ་དེ་རེད། ཡ་ད། ད་དེའི་རྗེས་ལ་འདི་ཡིན་ད། ད་སུ་རེད་ཤག་བསྟན་འཛིན་ཆོས་ལྡན་གོ་གི་འདུག་བ། བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན་གྱི། བསྟན་འཛིན་ལྷ་སྒྲོན་ག་རེ་བྱེད་རེད། བསྟན་འཛིན་ལྷ་སྒྲོན་གོ་གི་འདུག་བས། བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན་སླེབས་འདུག་སླེབས་འདུག་དེ་འདུག་ཡ། སྐད་ཆ་བཤད་ཤེས་ཀྱི་མི་འདུག་ཡ་ད་འགྲིག་ཤག་བསྟན་འཛིན་ཆོས་ལྡན་བྱས། ཨ་ནི་བསྟན་འཛིན་བདེ་སྐྱིད་གཉིས་ཡིན་ད། བསྟན་འཛིན་བདེ་སྐྱིད་གོ་སོང་བས། གོ་སོང་། བསྟན་འཛིན་བདེ་སྐྱིད་ཁ་པ་ཡིན་ད། ཡ་ད་སྒང་དེ་བསྟན་འཛིན་ཆོས་ལྡན་ཀློག་ད། དེར་གནམ་གཤིས་གང་འདྲ་བསྟན་སོང་། ཆར་པ་མང་པོ་བབས་སོང་ངམ། འདིར་ཉིན་ལྟར་གནམ་གཤིས་ཚ་པོ་སྟོན་སོང་། ཉེ་ཆར་ཆར་པ་ཞེ་དྲག་བབས་མ་སོང་། ཨོ། ཁྱོད་ཀྱིས་ཡག་པོ་ཞེ་དྲག་ཀློག་སོང་། འདིར་གནམ་གཤིས་གང་འདྲ་བསྟན་སོང་། ཆར་པ་མང་པོ་བབས་སོང་ངམ་ཟེར་བ་རེད་བ། ད་ང་ཚོ་ཁ་སྐད་ནང་ལབ་པ་ཡིན་ན། འདི་ལ་གནམ་གཤིས་ག་འདྲ་བསྟན་སོང་། ཆར་པ་མང་པོ་བབས། ཆར་པ་མང་པོ་བཏང་སོང་ངས་ཟེར། འོ་དེ་དོན་དག་དེ་རེད་ད། འདིར་གནམ་གཤིས་ཚ་པོ་བསྟན་སོང་། ཉེ་ཆར་ཟེར་ཏེ་ད་གིན་ངས་ཞུས་ཡིན་པ། ཉེ་ཆར་ཆར་པ་ཞེ་དྲག་བབས་མ་སོང་ཟེར། འོ་དེ་ཚོ་ཀློག་ད་ཁྱོད་ཚོ་ཚང་མ་ཡག་པོ་དཔེ་ཀློག་སོང་ད། ཡ་ཡ། ད། ཨང་འདི་ལྷག་ཏུ་འགྲིག་གི་རེད། ད་ང་ཚོ་འདི་ཀློག་ཡིན་ད། དཔེར་ན་འདི་ཟེར་ཡ། གཤམ་གྱི་ཚིག་རྣམས་བེད་སྤྱད་ནས་གནམ་གཤིས་སྐོར་གླེང་མོལ་བྱེད་དགོས། གནམ་གཤིས་ཚ་པོ་སྟོན། ཆར་ཞོད་ཆེན་པོ། ཆར་པ་བབས། གངས་ཤུད་ཆེན་པོ། ལྷགས་པ་ཆེན་པོ་བརྒྱབ། འདི་ཚོ་འགྲོ་ཚར་སོང་བ་ད་གིན། ཡ་ཡ། ད་ང་ཚོ་གླེང་མོལ་གསུམ་པ་དེ་ཡིན་ད། གླེང་མོལ་ད་གིན་གྱི་འདིའི་ནང་ལོགས་ལ། གནམ་གཤིས་དང་འབྲེལ་བའི་སྐད་ཆ་གསུམ་ཡོད་རེད། དང་པོ་གཉིས་པ་གཉིས་ཚར་སོང་བ། ཡ་ད་གསུམ་པ་དེ་ཡིན་ད། གསུམ་པ་དེ་ངས་ད་འོག་ལ་ཡར་བཏང་ཡིན་ད། བསྟན་འཛིན་བདེ་སྐྱིད་ཀ་པ་ཡིན་ད། བསྟན་འཛིན་བདེ་སྐྱིད་ཀ་པ་བྱས། ཨ་ནི་བསྟན་འཛིན་ལྷ་སྒྲོན་གོ་གི་འདུག་བས། བསྟན་འཛིན་ལྷ་སྒྲོན་གོ་གི་འདུག་བས། བསྟན་འཛིན་ལྷ་སྒྲོན་གོ་གི་མེད་ན་བསྟན་འཛིན་ཆོས་ལྡན་ཡིན་ད། བསྟན་འཛིན་བདེ་སྐྱིད་ཀྱིས་འདི་ཀློག་ཤོག་ལ། ཀ་པ་ཀློག་ཤོག་ཨ། དེའི་རྗེས་ལ། བསྟན་འཛིན་ཆོས་ལྡན་གྱིས་ཁ་པ་ཀློག་གོ་སོང་བ། ལགས། ཡ་ད་ཀ་པ་ཀློག་ད། བདུན་ཕྲག་རྗེས་མའི་གནམ་གཤིས་སྔོན་བརྡ་གང་འདྲ་འདུག་ང་ཚོས་གླིང་ག་གཏོང་གི་ཡིན། ང་ཚོས་གླིང་ག་གཏོང་གི་ཡིན། ད་གིན་གནམ་གཤིས་སྔོན་བརྡ་ཟེར་ལབ་ན། ང་ཚོ་weather forecast ཟེར་གི་འདུག་བ། ད་གནམ་གཤིས་སང་ཉིན་ག་རེ་ཡོང་ས་རེད། གནངས་ཉིན་ཆར་པ་རྒྱག་ས་རེད་མིན་ལྟ་ཡ་དེ། དེ་ལ་གནམ་གཤིས་སྔོན་བརྡ་ཟེར་ལབ་རེད་བ། ཨོ་ད་བདུན་ཕྲག་རྗེས་མ་ལ་ག་རེ་བྱ། ཨོ། ད་བདུན་ཕྲག་རྗེས་མ་ལ་གནམ་གཤིས་ག་འདྲ། གནམ་གཤིས་སྔོན་བརྡ་ག་འདྲ་འདུག་ཟེར་ལ། ང་ཚོ་གླིང་ག་བཏང་གི་ཡིན་ཟེར་ལབ་རེད་བ། ཆར་པ་ཞེ་པོ་བཏང་སོང་ན་གླིང་ག་བཏང་ན་སྐྱིད་པོ་ཡོད་མ་རེད་བ། བྱས་ཙང་གནམ་གཤིས་ག་འདྲ་འདུག་ལྟ་དགོས། ལྟ་དགོས། ཡ་ཨ་ནི་ཁ་པ། བདུན་ཕྲག་རྗེས་མ་ལ་གནམ་གཤིས་སྐྱིད་པོ་བསྟན་ས་རེད། ཕལ་ཆེར་དྲོད་ཚད་ཐམ། 70་ཙམ་སླེབས་ས་རེད་ཟེར་ལབ། 70་ཙམ་སླེབས་ས་རེད། ཁྱེད་རང་ཚོས་ག་རེ་ལ་གླིང་ག་བཏང་གི་ཡིན། འགྲིག་ག་གཟའ་མཇུག་ལ་གནམ་གཤིས་ཡག་པོ་འདུག་ཨོ་ད་དེ་ཁྱོད་རང་ཚོ་འདི་ཡག་པོ་ལྟ་ཤོག་བ་དེ། ད་ལྟ་ཁོས་ཡག་པོ་དཔེ་ཀློག་སོང་ཨ། བདུན་ཕྲག་རྗེས་མ་ལ་གནམ་གཤིས་སྐྱིད་པོ་སྟོན་ས་རེད་གཅིག་བྱས། ཕལ་ཆེར། དྲོད་ཚད་ཟེར་ལབ་ན་ང་ཚོ་གི་temperature ཟེར་གི་རེད་བ། དྲོད་ཚད་70་ཙམ་སླེབས་ས་རེད་ཟེར་ལབ་ན། གནམ་གཤིས་ཀྱི་ཚ་གྲང་དེ་70་ཡས་མས་ཅིག་སླེབས་ས་རེད་ཟེར་ལབ་རེད། མགོ་ཚོས་སོང་ཡ། འདི་ཀློག་སྟངས་མགོ་ཚོས་སོང་ཨ། ཕལ་ཆེར། དྲོད་ཚད། དྲོད་ཚད་ཟེར་ན་གནམ་གཤིས་དྲོད་ཀྱི་ཚད་དེ་ཟེར་ལབ་རེད་བ། 70་ཙམ་སླེབས་ས་རེད། ཁྱེད་རང་ཚོས་གཟའ་ག་རེ་ལ་གླིང་ག་བཏང་གི་ཡིན། གོ་སོང་བ། གཟའ་མཇུག་ལ་གནམ་གཤིས་ཡག་པོ་འདུག་གཟའ་མཇུག་ཟེར་ན་གཟའ་སྤེན་པ་ཉི་མ་རེད་བ། སྐད་དེ་ཚ། སུ་རེད་ད། ད་དེའི་རྗེས་ལ་ཀ་པ་དེ་སུ་ཡིན་ད། ད་ལྟ་བསྟན་འཛིན་དོན་གྲུབ་ཀྱིས་བསྟན་འཛིན་ཚེ་ལྷ་གཉིས་ཀློག་རོགས་མ་རེད་པས། བསྟན་འཛིན་ཆོས་ལྡན་དང་བསྟན་འཛིན་བདེ་སྐྱིད་ཀློག་རོགས་བ། ཡ་ད་ཁྱོད་རང་གཉིས་མུ་མཐུད་དུ་ཀློག་ཤོག་ད་འགྲིག་ས་རེད། ཀ་པ། བསྟན་འཛིན་བདེ་སྐྱིད་ཀློག་ད། བསྟན་འཛིན་བདེ་སྐྱིད། ང་ཚོས་ཟེར་ཏེ། གླིང་ག་གཏོང་གི་ཡིན། གཟའ་པ་སངས་ལ་གནམ་གཤིས་ཡག་པོ་སྟོན་གྱི་འདུག་གམ། གཟའ་པ་སངས་ལ་གཅིག་བྱས་ན། ཞོགས་པ་ཆར་པ་ཏོག་ཙམ་བབས་ས་རེད། ཡིན་ནའང་ཉིན་གུང་རྒྱབ་ལ་གནམ་གཤིས་ཡག་པོ་བསྟན་ས་རེད། ཨོ། ད་ཁྱེད་རང་གཉིས་ཡག་པོ་དཔེ་ཀློག་སོང་། ང་ཚོས་གཟའ་པ་སངས་ལ་གླིང་ག་བཏང་གི་ཡིན་ཟེར། གཟའ་པ་སངས་ལ་གནམ་གཤིས་ཡག་པོ་སྟོན་རྒྱུ་འདུག་གམ་ཟེར་རེད་བ། ད་ཁ་པའི་ག་ལབ་རེད། གཟའ་པ་སངས་ལ་གཅིག་བྱས་ན་ཞོགས་པ་ཆར་པ་ཏོག་ཙམ་བབས་ས་རེད་ཟེར། འདི་ཀློག་སྟངས་གོ་ཚོད་སོང་བས། ཡིན་ན་ཡང་ཉིན་གུང་རྒྱབ་ལ་གནམ་གཤིས་ཡག་པོ་སྟོན་ས་རེད། འོ་དེ་བྱས། ད་དེ་ནི་མ་ད་འདུག་ཏོག་ཙམ་འདུག་ཨ། ཡ་ད་ཨ་ནི་སུ་རེད་ཤག་བསྟན་འཛིན་བདེ་སྐྱིད་བྱས། བསྟན་འཛིན་ཆོས་ལྡན་ཚར་བ་བྱས། ཡ་ད་བསྟན་འཛིན་ཚེ་ལྷ་ཡིན་ད། བསྟན་འཛིན་ཚེ་ལྷ་བྱས། ཨ་ནི་ཀུན་དགའ་ལེགས་བཤད་སླེབས་སོང་། ཀུན་དགའ་ལེགས་བཤད་ཡིན་ད། ཀུན་དགའ་ལེགས་བཤད་གོ་སོང་བས། གོ་སོང་། ཀུན་དགའ་ལེགས་བཤད་སྐར་མ་གཅིག་ཞུ་ཨ། ད་ཀུན་དགའ་ལེགས་བཤད་ཀ་པ་རེད་ད། ཀ་པ་དེ་ཀློག་ཨ། དེ་ཀ་དེ་ཀློག་ད། གཟའ་སྤེན་པ་དང་ཉི་མ་ལ་གནམ་གཤིས་ཡག་པོ་སྟོན་གྱི་འདུག་གམ། ཡ་ད་བསྟན་འཛིན་ཚེ་ལྷ། ལ། ཁ་པ་དེ་ཀློག་དང་། ཁ་དེ། གཟའ་སྤེན་པ་ལ། གཟའ་སྤེན་པ་ལ་གནམ་གཤིས་ཧ་ཅང་ཚ་པོ་བསྟན་ས་རེད། ཡིན་ནའི་གཟའ་ཉི་མ་ལ་གནམ་གཤིས་སྐྱིད་པོ་ཞེ་དྲག་སྟོན་ས་རེད། འགྲིག་སོང་འགྲིག་སོང་། ད་ལྟ་དེ་གཟའ་སྤེན་པ་དང་ཉི་མ་ལ་གནམ་གཤིས་ཡག་པོ་སྟོན་གྱི་འདུག་གམ་ཟེར་བ། གཟའ་སྤེན་པ་ལ་གནམ་གཤིས་ཧ་ཅང་ཚ་པོ་སྟོན་ས་རེད། ཡིན་ན་ཡང་གཟའ་ཉི་མ་ལ་གནམ་གཤིས་སྐྱིད་པོ་ཞེ་དྲག་སྟོན་ས་རེད་ཟེར། འོ་ཡག་པོ་དཔེ་ཀློག་སོང་། ད་དེའི་རྗེས་ལ་ག་རེ་ཟ། བསྟན་འཛིན་དོན་གྲུབ་བྱས། བསྟན་འཛིན་དོན་གྲུབ་མཉམ་དུ་བསྟན་འཛིན་དབྱངས་སྐྱིད་ཡིན་ད། བསྟན་འཛིན་དབྱངས་སྐྱིད། ཡ་ཀ་པ། སུ་རེད་ད། བསྟན་འཛིན་དོན་གྲུབ་ཆགས་སོང་། བསྟན་འཛིན་དོན་གྲུབ་ཀ་པ་ཀློག་དང་། གཟའ་ཉི་མ་ལ་སྤྲིན་པ་འཁྲིགས་ནས་ལྷགས་པ་རྒྱག་གི་མི་འདུག་གམ། ལྷགས་པ་ཤུགས་ཆེན་པོ་རྒྱག་ས་མ་རེད། གནམ་གཤིས་ཚ་གྲང་སྙོམས་པོ་སྟོན་ས་རེད། ད་ཆར་པ་བབས་ས་རེད། བཞུགས་གདན་འཇོག་རྗེས་ལ་མཇལ་ཡོང་། ཨོ། ད་ཆར་པ་བབས་ས་རེད་ཟེར་ལབ། ད་གནམ་གཤིས་ལྟ་བྱས་ནམ་མཁའ་ལ་སྤྲིན་པ་འཁྲིགས་འདི་བྱེད་ཀྱི་གྱུར་བ། འབྲུག་སྐད་བརྒྱབ་བྱས་ད་ཆར་པ་བབས་ཡ་རེད་ཞེས་བཞུགས་གདན་འཇོག་ཟེར་ལབ་ན། ཨིན་ཇི་ནང་རྡོག་རྡོག་ད་ལྟ་དེ་see you ཟེར་ཡ་དེ་རེད། ཡང་ན་ང་ཚོ་བཱའི་བཱའི་ཟེར་གྱི་མི་འདུག་བས། འོ་དེ་རེད། བཞུགས་གདན་འཇོག་དགོས་ཟེར་ན། འོ་དེ་རེད། གོ་སོང་བ། ང་ཚོ་ཁ་སང་དེ་འདྲ་སྦྱངས་ཡིན་པ། ག་ལེར་ཕེབས་ཟེར་དང་ག་ལེར་བཞུགས་ཟེར་ང་ཚོ་སྦྱངས་ཡིན་པ། འོ་དེ་ཚོ་རེད། གོ་སོང་བ། ད་རྗེས་ལ་མཇལ་ཡོང་ཟེར་ལོ། ད་ང་ཚོ་སྦྱང་དགོས་དེ་འདི་རེད། ད་འདི་གཉིས་ལྷག་དེ་རེད་ད། གོ་སོང་བ་དེ། འདི་གཤམ་གྱི་བར་སྟོང་ཟེར་གཅིག་བྱས། ཨ་ནི་འདི་སློབ་ཕྲུག་སོ་སོ་གི་སྡོད་གནས་ཀྱི་གནམ་གཤིས་སྐོར་འདི་གཉིས་ལྷག་དེ་རེད། གོ་སོང་བ། དེ་མ་གཏོགས་གཞན་པ་ཆ་ཚང་ཁྲིད་ཚར་རེད་ད། ཡ་ད་ང་ད་ལྟ་མར་ཅིག་འདོན་གི་ཡིན། ཨ་ནི་ངེད་ཀྱིས་ད་ལྟ་འོས་སྦྱོར་ཟེར་བ་པ་ཝར་པོའིན་ཊི་འདོན་གི་ད། གོ་སོང་བ། ཤེས་སོང་བས། ལགས་སེ། བ་ཡ། ཁྱོད་ཚོ་མར་མ་འདོན་ཨ། ཁྱོད་རང་ཚོ་འདི་རུ་བྱེད། མར་མ་འགྲོ་ཨ་ལོ། ལགས་སེ། སྐར་མ་གཅིག་ཤོག་ཨ། ཁྱོད་ཚོ་འདི་མཐོང་། ཡ་ད་འགྲིག་ཤག་མཐོང་གི་མི་འདུག་མཐོང་འདུག་མ་མཐོང་མཁན་ཡོད་པས། ད་བསྟན་འཛིན་དབྱངས་སྐྱིད་དང་མི་སེར་དང་བསྟན་འཛིན་དབྱངས་སྐྱིད་མཐོང་གི་མི་འདུག་ཨ། ཀླད་ཀྲོ་བྱེད་ཀྱི་འདུག་ཀླད་ཀྲོ་བྱེད་ཀྱི་འདུག་ཁྱོད་རང་ཚོ་ཅི་བྱེད་ན་སླེབས་སོང་ཡ། ང་འགྲམ་ལ་དྲ་རྒྱ་ད་ཡག་པོ་ཡོད་ད། ཡིན་ན་རྒན་ལགས་འདི་ཀམ་པུ་ཊར་འདི་གཅིག་བྱེད་འདུག་དེ་ཧ་གོ་མ་སོང་ད། དྲ་རྒྱ་ཡག་པོ་ཡོད་ས་མ་རེད་ཡ། ཧ་གོ་སོང་། ཁོ་ཚོས་བཤད་ཡ་ཡ་ད་འགྲིག་ཤག་འདི་མཐོང་གི་འདུག་བ། ཡི་གེ་མཐོང་སོང་བས། ག་རེ་བྱེད་ད་འདི་ཡ། ཙི་ཙི་དེ་ཡང་ལས་ཀ་ཡག་པོ་བྱེད་མི་འདུག་ཡ་ཡ་ད་འགྲིག་ཤག་ད་ཁྱོད་ཚོ་མཐོང་གི་ཡིན་ན་འགྲིག་ཤག་ སྐར་མ་གཅིག་ཞུ་ཨ། ངས་འདི་སྒྲ་འཇུག་བྱེད་དགོས་བསམ་སྟེ། ཡ་ད་འགྲིག་ཤག་ད་ཁྱོད་ཚོ་འདི་མཐོང་གི་འདུག་ལབ་ཡིན་པ། ཡ་ད་ང་ཚོ་དེ་རིང་སློབ་ཚན་དུ་མ་འགྲོ་ཡ་ཡིན་ད། འདི་ད་ལྟ་སློབ་ཚན་འགྲོ་ཚར་ཡོད་རེད་དེ། ནམ་དུས་ཟེར་དང་གནམ་གཤིས། དཔྱིད་ཀ་དབྱར་ཁ། སྟོན་ཁ། དགུན་ཁ། གངས། ཆར་པ། ལྷགས་པ། ཉི་མ་ཚ་བོ། ཚ་གྲང་མཉམ་པོ། ཆར་ཞོད་ཆེན་པོ། གནམ་གཤིས་སྔོན་བརྡ། གནམ་གཤིས་ཡག་པོ། ཉི་མ་བསྟན། ཆར་ཞོད་ཆེན་པོ། ཁྱེད་ཚོ་འགྲོ་ཚར་སོང་བ། གང་ཧ་གོ་སོང་བས། ཨོ་ཡ། ད་འདི་ཡག་པོ་ལྟ་ཤོག་ཨ། ད་འདི་ད། ད་ངས་འདི་ཞུ་ཡིན་པ། ཆར་ཞོད་ཆེན་པོ་དང་གངས་ཞོད་ཆེན་པོ་ཟེར་འགྲོ་སོང་བ། ད་འདི་ངས་ག་རེ་ལབ་དགོས་ཟེར་ལ་ཞྭ་ནོར་ཤོ་ད་ཞོད་ཟེར་དང་འདི་དོན་དག་ལབ་དགོས་རེད། ཆར་ཆུ་གི་རྒྱུན་ཟེར་ལབ་ན་ཆར་པ་བབས་ཡས་ཀྱི་རྒྱུན། དབྱིན་ཇི་ནང་ཀོན་ཊི་ནིའུ་ཊི་ཟེར་གོ་དེ་ལབ་རེད། དཔེར་ན་དེ་གངས་ཞོད་ཆུང་བའི་གི་དབྱར་ཁ་ཟེར། དབྱར་ཁ་ཡ། ཆར་པ་བབས་ཡས་ཆུང་ཉུང་ཉུང་མ་ཟད་མེད་པ་ཡིན་ན་ཆར་ཞོད་ཆུང་བའི་གི་དབྱར་ཁ་ཟེར་ལབ་རེད། ཡ་དབྱར་ཁ་སྐབས་འགའ་རེ་ཁ་ཤས་ལ་ཆར་པ་ཚད་ལས་བརྒལ་བ་བརྒྱབ་པའི་སྐབས་ལ་ཨ་ནི་ཆར་ཞོད་ཆེ་བའི་གི་དབྱར་ཁ་ཟེར་ལབ། གོ་སོང་བ། གོ་སོང་བས། འོ་ཚིག་དེ་ཚོ་ཡག་པོ་ལྟ། ད་ནང་བཞིན་གྱི་དེ། གངས་ཞོད་ཟེར་ལབ་སོང་། ཞྭ་ནོར་ཤོ་ད་ཞོད། གངས་ཞོད་ཟེར་ལབ་ན་གངས་བབས་པའི་དུས་ཡུན་ཟེར་འདྲ་བ་ཞིག་གོ་དགོས་ད། དཔེར་ན། འདི་ལོ་ཟེར་ན་ལོ་འདི་ལ་གངས་ཞོད་ཆེན་པོ་འདུག་ཟེར་ལབ་ན་གངས་བཏང་བའི་གི་དུས་ཡུན་རྒྱུན་རིང་པོ་འདྲ་བ་ཞིག་ཡང་ན་གངས་བབས་པའི་གི་ཚད་གཞི་བཟོ་འདྲ་བ་ཞིག་ཆེན་པོ་འདུག་ཟེར་ལབ་རེད། ད་སྤྲིན་པ་འཁྲིགས་ཟེར་གྱི་འདུག་སྟེ། འཁྲིགས་ཟེར་དོན་དག་ག་རེ་རེད། འཐིབས་པའི་གི་དོན་དག་རེད་ཟེར་ལབ་རེད། འཐིབས་པ་ཟེར་ག་རེ་རེད་ཟེར་ལབ་ན། ད་དངོས་པོ་ཡིན་ན་ག་རེ་ཡིན་ན་མང་པོ་ཞིག་ཚིག་འདུས་བྱས་གསལ་པོ་མེད་པ་ཆགས་པ་དེ་འདྲ་ཞིག་གོ་དགོས་རེད་ད། དཔེར་ན། ནམ་མཁའ་ལ་སྤྲིན་པ་ཞེ་པོ་ཞིག་འཁྲིགས་པ་ཡིན་པ་ཡིན་ན་ཅིག་ཉི་མ་དང་ད་ནང་བཞིན་གྱི་ཅིག་འདི་འདྲའི་མཐོང་ཡ་མེད་པ་ཆགས་འགྲོ་གི་རེད་བ། འོ་འདི་འདྲའི་ཞིག་ལ་ད་ལྟ་ནམ་མཁའ་ལ་ནི་ད་ལྟ་ཅིག་ག་ས་སྤྲིན་པ་འཁྲིགས་པ་ཟེར་ལབ་རེད། རེད་སོང་བ། ཡ་ད་འདི་ལྟ་ཞུ་བ། ད་ད་གིན་ངས་ཞུ་བ་ནང་བཞིན་ང་ཚོ་གི་སློབ་ཚན་ནང་ལོགས་ལ་འདི་འདྲས་ཡོད་དེ། བར་སྟོང་སྐོང་ཡས་ཡོད་ད། བར་སྟོང་སྐོང་ཡས་དེ་ག་རེ། གཤམ་གྱི་བར་སྟོང་ནང་རང་མོས་ཀྱི་མིང་ཚིག་འགན་ཀུན་བཀང་ཟེར་ལབ་རེད། ད་འདི་གཟིགས་དང་དེ། དང་པོ་འདི་ནང་ལ་ག་རེ་རེད་ཤག་སྟོང་པ་ཆེ་ལ་ཆར་པ་མང་པོ་འབབ་རྒྱུ་རེད་ཟེར། ད་འདི་ག་རེ་རྒྱག་དགོས་ས་རེད། ཁྱོད་ཚོ་ཡག་པོ་ལྟ་དེ། ལགས་སེ། ད་འདི་སྟོང་ཆ་ག་རེ་བཀང་དགོས་ས་རེད། དཔེར་ན་ང་ཚོ་འདི་སྟོང་པ་བཞག་བཞག་འདུག་བ། སྟོང་པ་འདི་ནང་ལོགས་ལ་ཆར་པ་མང་པོ་འབབ་རྒྱུ་རེད་ཟེར་ལབ་ད། ག་རེ་རྒྱག་དགོས་ཟེར། དབྱར་ཁ་ཟེར་ལབ་དགོས་རེད་བ། ཡ་མ་རེད་པས། ལ། དབྱར་ཁ་ལ་ཆར་པ་མང་པོ་འབབ་རྒྱུ་རེད་ཟེར་ལབ་དགོས་མ་རེད་པས། སྟོན་ཁ་མ་རེད། དབྱར་ཁ་དབྱར་ཁ་ཟེར་འབྲི་དགོས་རེད། ཁྱོད་རང་ཚོ་དབྱར་ཁ་བྲིས་ན་འགྲིག་གི། སྟོན་ཁ་བྲིས་ན་འགྲིག་གི་རེད། གཉིས་ཀ་ལ་དབྱར་ཁ་དང་སྟོན་ཁ་གཉིས་ཀ་ཆར་པ་རྒྱབ་རྒྱག་གི་རེད་བ། འོ་ད་འདི་འདྲའི་གི་མིང་གཅིག་འདི་བྲིས་བྱས་མདོར་ན་དོན་དག་འདི་བརྗོད་པ་འདི་གི་དོན་དག་ཆ་ཚང་བ་ཡག་པོ་ཡོང་ཡ་ཞིག་བཟོ་དགོས་རེད། འདི་ཡག་པོ་ལྟ་གོ་སོང་བ། ཁྱོད་རང་ཚོ་ཡ་སྟོན་ཁ་བྲིས་སྙིང་བྲོ་ན་འགྲིག་གི་རེད། དབྱར་ཁ་བྲིས་ན་འགྲིག་གི་རེད། ད་འདི་ད་གཉིས་པ་ལ་ཡ་སྟོང་པ་བཞག་བཞག་འདུག་ཨ། གནམ་གཤིས་གྲང་མོ་ཞེ་དྲག་ཡོད་རེད། ད་འདི་ག་རེ་བྲིས་དགོས་ས་རེད། དགུན་ཁ། དགུན་ཁ་ལ་གནམ་གཤིས་གྲང་མོ་ཞེ་དྲག་དགུན་ཁ་བྲིས་ན་འགྲིག་གི་རེད་ཨ། དགུན་ཁ་བྲིས་ན་འགྲིག་གི་རེད་ཨ། ཡག་པོ་དཔེ་ལབ་སོང་། དགུན་ཁ་བྱས། ད་དྲོད་སླེབས་པའི་དུས་དེ་ནི་རེད་ཟེར་ལ། དྲོད་ག་དུས་སླེབས། དྲོད་ཟེར་ན་གནམ་གཤིས་ཚ་བོ་ཟེར་ལབ་རེད། དགུན་ཁ་ལ་གནམ་གཤིས་གྲང་མོ་ཡོད་རེད་བ། དགུན་ཁ་གི་ཟླ་བ། དགུན་ཁ་གི་རྗེས་ལ་ག་རེ། མ་རེད་མ་རེད། དྲོད་སླེབས་པའི་དུས་དེ་ག་དུས་རེད། དབྱར་ཁ་མ་རེད་བ་ཡ། དགུན་ཁ་ལ་གནམ་གཤིས་གྲང་མོ་བྱས། དགུན་ཁ་གི་རྗེས་ལ་ནམ་དུས་ག་རེ་རེད། ལ་ལ་ཡག་པོ་གསུངས་དང་། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ། ཨ་ནི་ག་རེ། ཡང་དཔྱིད་ཀ་མ་རེད་པས། ཨོ་དཔྱིད་ཀ་ཟེར་ལབ། དཔྱིད་ཀ་ཧ་གོ་སོང་བ། གོ་ཚོད་སོང་བས། ཨོ། དྲོད་སླེབས་པའི་དུས་དེ་ག་དུས་རེད་ཟེར་ལབ་ན་དཔྱིད་ཀ་རེད། ཧ་གོ་སོང་བ། དགུན་ཁ་གི་རྗེས་ལ་ནམ་དུས་སྐོར་ར་རྒྱབ་འགྲོ་བའི་སྐབས་ལ་དགུན་ཁ་གི་ཟླ་བ་གསུམ་དེ་ད་ད། དགུན་ཁ་གི་ཟླ་བ་གསུམ་རྫོགས་འགྲོ་གི་རེད་བ། ཨ་ནི་དེའི་རྗེས་ལ་ག་རེ་སླེབས་ཀྱི་རེད། དུས་ཚོད་ག་རེ་སླེབས་རེད། དཔྱིད་ཀ་སླེབས་ཀྱི་རེད། གོ་སོང་བས། དཔྱིད་ཀ་སླེབས་པའི་སྐབས་ལ་གནམ་གཤིས་ཏོག་ཙམ་ཚ་བོ་སླེབས་ཡོང་གི་རེད། ཧ་གོ་སོང་བ། ད་དྲོད་སླེབས་པའི་དུས་དེ་ག་རེ་རེད། དགུན་ཁ་རེད། སྟོན་ཁ་རེད། ག་རེ་རེད་ཤག་ལ། དྲོད་སླེབས་པའི་དུས་དེ་ག་རེ་རེད། དཔྱིད་ཀ། དཔྱིད་ཀ་རེད། དཔྱིད་ཀ་དཔྱིད་ཀ་ཨོ་དཔྱིད་ཀ་ཡག་པོ་དཔེ་ལབ། ད་ཡིན་ད། འདིའི་རྗེས་ལ་ཡིན་ད། ཨ་ནི། སྟོང་པ་བྱས་ལ་ཤིང་ཏོག་སོགས་འབྲས་བུ་སྨིན་གྱི་རེད་ཟེར་ལབ། ད་ཤིང་ཏོག་སྨིན་པའི་དུས་ཚོད་དེ་ག་དུས་རེད། དགུན་ཁ་རེད་པས། ལ། མ་རེད། ཤིང་ཏོག་སྨིན་པའི་དུས་ཚོད་དེ་ག་དུས་རེད། སྟོན་ཁ། སྟོན་ཁ། སྟོན་ཁ་རེད། དཔྱིད་ཀ་ལ་ང་ཚོ་མེ་ཏོག་དང་ག་ས་ནི་དེ་ཚོ་ཡང་ཆགས་ཀྱི་རེད་བ། དབྱར་ཁ་ལ་ཤིང་ཏོག་འབྲས་བུ་སྨིན་ཐོགས་པའི་དུས་དེ་བྱས། ཨ་ནི་སྟོན་ཁ་ཡིན་པ་ན་འབྲས་བུ་སྨིན་བྱས་ད་ཟ་བའི་དུས་ཚོད་དེ་རེད། ཧ་གོ་སོང་བས། ཤིང་ཏོག་མ་སོང་ན་སེ་ཏིང་ངེ་ཡིན་སོང་ན་དེ་ཆགས་ཀྱི་འདུག་བ། ཨོ་འདི་འདྲ་རེད། ཨོ་ཅེ་དེ་རེད། ཡག་པོ་དཔེ་ལབ་སོང་། ཁྱོད་ཚོ་བསམ་བློ་བཏང་ན་ཡག་པོ་ལབ་ཀྱི་འདུག་ཨང་ཡ། ད་དབྱར་ཁ་ལ་མང་པོ་བབས་ཀྱི་རེད་ཟེར་ལབ་ད། དབྱར་ཁ་ལ་གངས་མང་པོ་བབས་པ་རེད། ག་རེ་བབས་ཀྱི་རེད། དབྱར་ཁ་ལ། དབྱར་ཁ་ལ་ཆུ་འབབ་མ་རེད། དབྱར་ཁ་ལ་ག་རེ་བབས་ཀྱི་རེད། ཨོ། དབྱར་ཁ་ལ་ཆར་པ་ཟེར་ལབ། ངས་ད་ག་སེ་གངས་ཟེར་ཏེ་རྩེད་མོ་རྩེ་ཞུ་རེད་ད། ཁྱོད་རང་ཚོ་གིས་དབྱར་ཁ་ལ་ཆར་པ་མང་པོ་བབས་ཀྱི་ཡོད་ཟེར། ཆར་པ་འབྲི་དགོས་གོ་སོང་བ། དེ་ཙང་ཁྱོད་ཚོ་ཡག་པོ་དཔེ་འགོ་ཚུགས་དང་ཡག་པོ་དཔེ་བྱུང་ཤག་ད་དགུ་པ་དྲུག་པ་དེ་འདྲ། དགུན་ཁ་ལ་གནམ་གཤིས་ཞེ་དྲག་ཡོད་རེད། དགུན་ཁ་ལ་གནམ་གཤིས་ཚ་པོ་ཡོད་རེད་བ། ཡོད་མ་རེད་པས། མ་རེད། མ་རེད། དགུན་ཁ་ལ་གནམ་གཤིས་གྲང་མོ་ཡོད། གནམ་གཤིས་གྲང་མོ་ཞེ་དྲག་ཡོད་རེད། དགུན་ཁ་ལ་གནམ་གཤིས་གྲང་མོ་ཞེ་དྲག་ཡོད་ཟེར། འོ་འདུག་སེ་འབྲི་དགོས་རེད། ཨོ་ཡ། ཡག་པོ་དཔེ་ལབ་སོང་། ད་དེ་རྗེས་བདུན་པ་དེ་ཡིན་ད། སླེབས་པའི་དུས་དེ་དཔྱིད་ཀ་རེད་ཟེར་ལབ་ད། ཚ་བའི། ད་ད་གིན་སྒང་ལ་འགྲོ་སོང་ཨ། ད་གིན་སྒང་ལ་ང་ཚོ་འདི་སྐད་ཆ་བཤད་ཡིན་པ། དྲོད་སླེབས་པའི་དུས་ཚོད་དེ་ག་དུས་རེད་ལབ་སོང་། དེ། དཔྱིད་ཀ། དཔྱིད་ཀ། དྲོད་སླེབས་པའི་དུས་དེ་དཔྱིད་ཀ་རེད་ཟེར་ལབ་རོ། འོ་དེ་སྒང་དེ་གཉིས་ཏོག་ཙམ་ཁྱད་པར་ཡོད། ཁྱད་པར་ཅན་ཅན་རེད། གཞན་དེ་ད། སླེབས་པའི་གི་དུས་དེ་དཔྱིད་ཀ་རེད། ག་རེ་སླེབས་པའི་དུས་ལ་རེད། དྲོད། དཔྱིད་ཀ། དབྱར་ཁ། དཔྱིད་ཀ་ལ་དཔྱིད་ཀ་སླེབས་ཡོང་གི་རེད། དབྱར་ཁ་ར། མ་རེད་མ་རེད། འདི་ལབ་རེད་ད། སླེབས་པའི་དུས་དེ་དཔྱིད་ཀ་རེད་ཟེར། ག་རེ་སླེབས་པའི་དུས་རེད། དཔྱིད་ཀ་ལ་ག་རེ་ཡོང་གི་རེད་ལབ་སོང་ད་གིན། དྲོད། ཨོ། འདི་ད་གིན་དྲོད་སླེབས་པའི་དུས་དེ་དཔྱིད་ཀ་རེད་ཟེར་ལབ་དགོས་རེད་བ་ཡ། འདི་ལ་ད་གིན་དཔྱིད་ཀ་བྲིས་ཡོད་མ་རེད། མི་འདུག་བ་དེ། ད་གིན་དེ་ལ་དཔྱིད་ཀ་བྲིས་ཡོད་རེད་འདུག་བྲིས་འདུག་བ། དྲོད་ལབ་དེ་འདི་བྲིས་ཡོད་མ་རེད་དེ། ཁོ་ཚོ་ཏོག་ཙམ་མགོ་སྐོར་བཏང་བྱས་ཏོག་ཙམ་སྐོར་ར་རྒྱབ་ལབ་ཤོར་རེད། གོ་སོང་བ། ཡག་པོ་དཔེ་འགོ་ཚུགས་ཤག་འོང་དེ། དྲོད་སླེབས་པའི་གི་དུས་དེ་ག་རེ་རེད། དགུན་ཁ་རེད་བ། དགུན་ཁ་རེད་པས། མ་རེད། དྲོད་སླེབས་པའི་གི་དུས་དེ་ག་རེ། དགུན་ཁ་རེད་པས། དྲོད་སླེབས་པའི་དེ་ལ། དཔྱིད་ཀ། དཔྱིད་ཀ། དགུན་ཁ་མ་རེད། དཔྱིད་ཀ། ཨོ། ད་ངས་ད་ག་ཟེ་ཁྱོད་རང་ཚོ་ཡ་ག་རེ་ལབ་གི་འདུག་ལྟ་ཅིག་ངས་ཚོད་ཚོད་བྱས་ནས་ཕར་ལབ་བསྡད་དགོས་ད། ཨོ་ཡ། འོན་ཏེ་ད་ག་རང་རེད། དྲོད་སླེབས་པའི་དུས་དེ་དཔྱིད་ཀ་རེད། ཡག་པོ་དཔེ་ལབ་སོང་བས་ཡ། དེ་ནས་བརྒྱད་པ་དེ་ད། སྟོན་ཁ་ལ་ཤིང་ཏོག་སོགས་མང་པོ། ཆེ། སྟོན་ཁ་ལ་ད་གིན་ཤིང་ཏོག་སྐྱེ་གི་རེད་ལབ་སོང་། སྟོན་ཁ་ལ་ཤིང་ཏོག་སྨིན་གི་རེད་ལབ་སོང་། སྐྱེ་གི་རེད། སྟོན་ཁ་ལ་སྐྱེ་གི་རེད། དབྱར་ཁ་ལ་སྐྱེ། སྟོན་ཁ་ལ་འདི་རེད་བ་ཡ་དེ། འདི་ག་རེ་རེད་ཤག་འདི། ས་མ་བཏགས་ག་རེ་རེད་ཤག་སྨིན། ཨོ། སྨིན་གི་ས་མ་བཏགས་སྨ་ན་སྨིན། འོ་འདི་ལབ་རེད་མ་འདི། སྟོན་ཁ་ལ་ནམ་རྒྱུན་ང་ཚོ་གི་ཁམ་བུ་དང་ཤིང་ཏོག་དེ་ཚོ་སེ་ཐིང་ངེ་འདྲ་བོ་ཞིག་སྨིན་པའི་དུས་དེ་དེ་སྟོན་ཁ་རེད། གོ་སོང་བ། འདི་ལ་ག་རེ་བྲིས་དགོས་རེད། ས་མ་བཏགས་སྨ་གི་གུ་སྨི་ན་སྨིན་བྲིས་རེད་ད། གོ་ཚོད་ཚོད་པས། ཨོ་དེ། ཁྱོད་ཚོ་ཡག་པོ་དེ་གཟིགས་ཨ་དེ། སྟོན་ཁ་ལ་ཤིང་ཏོག་སོགས་མང་པོ་སྨིན་གྱི་རེད་ཟེར་ལབ་རེད། ཤེས་སོང་བ། དབྱར་ཁ་ལ་སྐྱེ། ནི་སྟོན་ཁ་ལ་སྨིན་ཡོང་གི་རེད། གོ་སོང་བས། གོ་ཚོད་ཚོད། ཁྱོད་ཚོ་ཡག་པོ་དཔེ་འགོ་ཚུགས་ཤིག་ང་དཔེ་དགའ་པོ་བྱུང་སོང་ད། ང་ཚོ་དེ་ལབ་ཡོད་ཁྱོད་རང་ད་དུང་འགོ་ཚུགས་ཀྱི་འདུག་ཨ། ད་འདི་ག་རེ་བྱེད་ཡོད་ཟེར་ན། ད་ཁྱོད་རང་ཚོ་བདུན་ཕྲག་གཅིག་རྔན་པ་དེ་ད་དེར་ངས་ད་ལྟ་རྔན་པ་ཕུལ་ཡ་རེད་ད། ཁྱོད་རང་ཚོ་རྔན་པ་དེ་ག་རེ་ཟེར་ལབ་ན། ནང་ལས་རེད། ནང་ལས་ཏོག་ཙམ་མ་གཏོགས་ཡོད་མ་རེད། གོ་སོང་བ། འདི་གཟིགས་དང་། སློབ་ཕྲུག་སོ་སོ་གི་སྡོད་གནས་ཀྱི་གནམ་གཤིས་སྐོར་ལ་ཚིག་གྲུབ་གསུམ་གསུམ་རེ་བཟོས་ལབ་རེད། ད་ཁྱོད་རང་ཚོ་གི་ས་ཆ་ག་བ་ཡིན་ན་དབྱར་ཁ་ལ་གནམ་གཤིས་ཚ་བོ་ཡོད་ན་གནམ་གཤིས་ཚ་བོ་ཡོད་རེད་ཟེར་བྲིས་བཞག་འགྲིག་གི་རེད། ད་ནང་བཞིན་དགུན་ཁ་ཡིན་པ་ན་གནམ་གཤིས་གྲང་མོ་ཡོད་རེད་ལབ་ན་འགྲིག་གི་རེད། ཡང་དགུན་ཁ་ལ་ཁ་བ་བབས་གི་རེད་ཟེར་བྲིས་འགྲིག་གི་རེད། གསུམ་མ་གཏོགས་བྲིས་དགོས་མ་རེད། གོ་སོང་བ། མང་པོ་བྲིས་དགོས་མ་རེད་ད། ཤེས་སོང་བས། ངེད་ཀྱིས་འདི་ལ་དཔེར་ན་འདི་འདྲ་བྲིས་ཡོད་རེད། ང་སྡོད་སའི་གི་ས་གནས་ལ་ནམ་དུས་བཞི་ཡོད་རེད། ད་ང་བསྡད་ས་དེ་རྒྱ་གར་ཡིན་དུས་ཙམ་པ་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་བཞི་ཡོད་རེད། ཁྱོད་རང་ཚོ་ཡོད་ས་ལ་འདི་འདྲ་ཡོད་རེད། འདི་བྲིས་བཞག་འགྲིག་གི་རེད་ད། ངས་དཔེ་བྲིས་རེད། དཔེ་ཧ་གོ་སོང་བ། ད་ནང་བཞིན་ས་གནས་འདིར་ཟེར་ན་ས་གནས་ས་ཆ་འདི་ལ་དགུན་ཁ་གངས་ཤེད་ཆེན་པོ་ཡོད་རེད་ཟེར་ན་དགུན་ཁ་ལ་གངས་འབབ་ཡག་གི་དུས་རྒྱུན་རིང་པོ་གངས་ཤུགས་ཆེན་པོ་འབབ་ཀྱི་རེད་ཟེར་བ་དེ་དོན་དག་རེད། ངས་འདི་དཔེ་བྲིས་རེད། ཁྱོད་རང་ཚོ་གི་སོ་སོ་གི་བསྡད་ས་ལ་ཚིག་གྲུབ་གསུམ་མ་གཏོགས་བྲིས་དགོས་མ་རེད། ཤེས་སོང་བ། ཡང་ཁྱོད་རང་ཚོ་གི་ཡ་དེ་ལ་གནམ་གཤིས་ཚ་གྲང་མཉམ་པོ་ཡོད་རེད་ལབ་དེ་བྲིས་བཞག་ན་འགྲིག་གི་རེད། ཨ་ནི་ཆར་པ་བཏང་གི་རེད་ཟེར་དེ་བྲིས་ན་འགྲིག་གི་རེད། ད་དེ་མཉམ་དུ་ཁྱོད་རང་ཚོ་ནང་ལས་གཞན་པ་ཅིག་ག་རེ་ཡིན་ལབ་ན། ད་ལྟ་ང་ཚོ་སློབ་ཚན། ང་ཚོ་ད་ལྟ་སློབ་བསྡད་དེ་སློབ་ཚན་དྲུག་པ་དེ་ཡིན་པ། སློབ་ཚན་དྲུག་པ་དེ་ཁྱོད་རང་ཚོ་ཡག་པོ་ཀློག་ཨ། ད་ནང་བཞིན་གྱི་ཁ་སང་དེ་ལ་ཡ། བསླབ་བྱ་ཟེར་དེ་ལུས་ཀྱི་ངོས་ནས་བསླབ་བྱ། ཡིད་ངོས་ནས་བསླབ་བྱ། ཨ་ནི། ལུས་ངག་ཡིད་ཀྱི་སྒོ་ནས་བསླབ་བྱ་ཟེར། ཁ་སང་ང་ཚོ་བསླབ་བྱ་ཟེར་སྦྱངས་ཡིན་པ། འདི་སློབ་དེབ་དེ་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་ཡག་པོ་ཀློག་ཨ། སློབ་ཚན་ཚོ་མགོ་ཚོས་སོང་བས། དོན་དག་ཆེ། ཁྱོད་རང་མགོ་མ་ཚོས་ན་བདུན་ཕྲག་རྗེས་མ་དེ་ང་ལ་སྐད་ཆ་དྲིས་བྱས། ཁྱོད་རང་ཚོ་གི་ཕ་གི་དེ་ཀློག་པའི་སྐབས་ལ་དག་ཆ་དེ་ཚོ་ཡིན་གཅིག་མིན་གཅིག་ཡག་པོ་ངེས་པ་བྱེད་ཨ། ཤེས་སོང་བ། ཨ་ཡ། ད་ངས་འདི་ནི་པར་རྒྱག་བྱས་ངས་ཁྱོད་རང་ཚོ་བཏང་གོ། ཁྱོད་རང་ཚོ་འདི་ཚིག་གྲུབ་གསུམ་མ་གཏོགས་བྲིས་དགོས་མ་རེད། ཤེས་སོང་བ། ཨོ་དེ་བྱས། ད་དེ་ཟེར་ད་ང་ཚོ་འདི་ཅིག་ཀློག་ཡ་ཡིན་ད། ད་ལྟ་སྐར་མ་ཁ་ཤས་ཤིག་འདུག་བ། ད་བསྟན་འཛིན་ཚེ་ལྷ་ཡིན་ད། བསྟན་འཛིན་ཚེ་ལྷ་གོ་གི་འདུག་བ། བསྟན་འཛིན་ཚེ་ལྷ་དང་། ཡ་བསྟན་འཛིན་ཚེ་ལྷ་གིས་འདི་སྦྱོར་ཀློག་བྱས་ནས་འདས་པ་ཅིག་ཀློག་དང་། ཡག་པོ་ཅིག་ཀློག་ཤོག་ཨ། ནམ་དུས། གནམ་གཤིས། བད་ཀ། དཔྱིད་ཀ། སྟོན་ཀ། དགུན་ཀ། ཡ་བསྟན་འཛིན་ཚེ་ལྷ་ཁྱོད་རང་གིས་འདི་སྦྱོར་ཀློག་བྱེད་དང་། འདི་ནས་འདས་པ་དེ་སྦྱོར་ཀློག་བྱེད་ཅིག་ཀློག་དང་། སྐད་ཆེ་ཙམ་རྒྱབ་དང་། དོ་བ་ཡ་བཏགས་བྱ། གི་གུ་ཅི་ད་བྱེད། ཀ། བྱེད་ཀ། དཔྱིད་ཀ། ཨོ་དཔྱིད་ཀ། དཔྱིད་ཀ། དོ་བ་ཡ་བཏགས་བྱ་ར་བྱར། ཀ། བྱར་ཀ། ད་བ་ཡ་བཏགས་ཡ་ར་ཡར་ཟེར་ལ། ད་བ་ཡ་བཏགས་ཡ་ར་ཡར་ལབ་དང་། ཀ། ཡར། ད་བ། ད་བ་ཡ་བཏགས་ཡ་ཡ་ར་ཡར། ད་བ་ཡ་བཏགས་ཡ་ར་ཡར། ཀ། ཡར་ཀ། ཡར་ཀ། དེ་ནས། ཏ་ད་བཏགས་ཏ་ན་རོ་ཏོ་ན་ཏོན། ཀ། སྟོན་ཀ། ཏོ་ཀ་ཀུ་ང་ཀུན། ཀ། ཀུན་ཀ། ཡག་པོ་དཔེ་ཀློག་སོང་། ཡ་ཨ་ནི་ཁྱོད་རང་གིས་འདི་ཅིག་ཀློག་དང་། སྦྱོར་ཀློག་ཅིག་ཀློག་ཤོག་ཨ། བསྟན་འཛིན་ལགས། ཧོ་ན་མ་ནམ། ཧོ་ཞ་གི་གུ་ཤི་ས་ཤིས། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། འོ་ར་ད་བཏགས་རྡ། གནམ་གཤིས་སྔོན་བརྡ། ཨོ་ཡག་པོ་དཔེ་ཀློག་སོང་། ཡང་ཁྱོད་རང་ཡང་བསྐྱར་འདི་ཅིག་སྦྱོར་ཀློག་བྱེད་ཡ། བསྟན་འཛིན་ཚེ་ལྷ། འདི། དོ་བ་ཡ་བཏགས་ཡ་ར་ཡར། ཀ། ཡར་ཀ། ཨོ་ཡག་པོ་དཔེ་ཀློག་སོང་། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཡ་ད་འདི་ཅིག་ལ་ཀུན་དགའ་ལེགས་བཤད་ཡིན་ད། ཀུན་དགའ་ལེགས་བཤད་གོ་གི་འདུག་བ། ཀུན་དགའ་ལེགས་བཤད། ཀུན་དགའ་ལེགས་བཤད་འདི་སྦྱོར་ཀློག་བྱེད་ད། ག་ང་ཞབས་གང་། ཞ་ན་རོ་ཞོ་ད་ཤོད། ས་ན་མོ་ཆེ་ན་ཆེན། པ་ན་རོ་པོ། གངས་ཤོད་ཆེན་པོ། གངས་ཤོད་ཆེན་པོ་ཟེར་ལབ་རུང་ཡག་པོ་དཔེ་ཀློག་སོང་། ཡ་ད་ཡང་བསྐྱར་འདི་ཅིག་སྦྱོར་ཀློག་བྱེད་ད། ཀུན་དགའ་ལེགས་བཤད། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་མ། མ་རེད། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན་པ། འ་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ས་ཁྲིད། སྤྲིན་པ་འཁྲིགས། ཡག་པོ་དཔེ་ཀློག་སོང་། ཡ་དེ་ནས་འདི་ཅིག་སྦྱོར་ཀློག་བྱེད་ད། ཁ། ཁ། ག་ར། ག་ར་བཏགས་གྲ་ང་གྲང་། ས་ཉ་བཏགས་སྙ་ན་རོ་སྙོ་མ་ས་སྙོམས། པ་ན་རོ་པོ། ས་གྲང་སྙོམས་པོ། ས་གྲང་སྙོམས་པོ། ད་འགྲིག་སོང་། ཀུན་དགའ་ལེགས་བཤད་འགྲིག་སོང་། ཡག་པོ་དཔེ་ཀློག་སོང་། ད་དེའི་རྗེས་ལ་ང་ཚོ་སྐར་མ་གཅིག་ཞུ་ཨ། སུ་འདུག་ཅིག་ད་ང་ཚོ་ད་གིན་གཅིག་འདི་སླེབས་འདུག་ཡིན་ན་ལ་སྐད་ཆ་གཅིག་ཤེས་ཀྱི་མི་འདུག་སུ་རེད། ཡང་འགྲོ་ས་ཡིན་ས་རེད་པས། བསྟན་འཛིན་ལྷ་སྒྲོན་མ་རེད་རྒན་ལགས། བསྟན་འཛིན་ལྷ་སྒྲོན་རེད། ད་མི་འདུག་ཨ། འགྲོ་ས་འདུག་ཨ། འདུག་པས། མི་འདུག་ཨོ་ཡ། འདི་རེད། ཡ་ཡ་ད་སྐད་མི་འདུག་བསྟན་འཛིན་ཚེ་ལྷ་ཀློག་ཚར་བ་ཅིག་ཀུན་དགའ་ལེགས་བཤད་ཀློག་ཚར་བ་ཅིག་བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་ཀྱིས་སྐར་མ་གཅིག་ཞུ་ཨ། འདི་གཅིག་ཀློག་དང་། བསྟན་འཛིན་དོན་གྲུབ། ལ་བཏགས་ལྷ་ག་ས་ལྷག་པ་ཚ་པ་ན་རོ་པོ། ལྷག་པ་ཚ་པོ། ད་འགྲིག་སོང་། ད་ངེད་ཀྱིས་ཁྱོད་ཚོ་གི་ནང་ལས་དེ་ངས་པར་རྒྱག་བྱས་ཚོགས་པ་ནང་བཏང་དགོས་ལ། དེ་གཅིག་བྱས་ནས་ཁྱོད་རང་ཚོ་ངེད་ཀྱི་ཚོགས་པ་ནང་བཏང་བའི་སྐབས་ལ་ཁྱོད་རང་ཚོ་གིས་ངེད་ཀྱི་མིང་དེ་འདིར་བྲིས་བྱས་ནས་ག་རེ་ག་རེ་ནོར་ཡོད་ན་ངས་མགོ་ལ་བྲིས་བཏང་གི་འདུག་དོ་སྣང་བྱུང་སོང་བས། ཨོ། ཁྱོད་རང་ཚོ་ཡང་སོ་སོའི་དེ་མིན་པ་ཡིན་ན་མི་མ་དང་འདྲེ་མ་བྱེད་ཡ། གཞན་པ་དེ་ངེད་ཀྱི་ནོར་བཅོས་རྒྱག་བཏང་ན་ཁྱོད་རང་ཚོ་དེ་ཡིན་གཅིག་མིན་གཅིག་ཀློག་ལོ། ཨ་ལས་ཁོས་ཀྱི་ཕ་གི་ནང་འདི་འདྲའི་ནོར་ཤག་ཨོ་འདི་དག་ཆ་དེ་འདི་འདྲ་རེད་འདུག་ཁྱོད་རང་ཚོ་ཡང་གཞན་པ་དེ་ལྟ་བྱས་ནས་ག་བ་ན་ནོར་འདུག་ངས་ག་རེ་བཟོ་བཅོས་རྒྱག་འདུག་དེ་འདི་འདྲ་ཞིག་སྦྱང་གོ་སོང་བ། ལགས་སེ། ཤེས་སོང་བས། ཨོ། ཡ་ཡ། ཨ་ནི་ང་ཚོ་བདུན་ཕྲག་རྗེས་མ་ལ་མཇལ་ཡོང་གོ། ཨ་ནི་ཚེ་རིང་ལོ། ལགས་སེ་རྒན་ལགས། ཨོ་ཡ། ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་། ཚེ་རིང་རྒན་ལགས། ཐུགས་རྗེ་གནང་། ཚེ་རིང་། དེ་རིང་རྒན་ལགས། ཨོ་ཡ། དེ་ནས་རྗེས་མ་མཇལ་ཡོང་གོ། བཀྲ་ཤིས།